ར་ཀཱི་ལི་རྣམ་གྲོལ་ཞིང་། ཡིད་བདེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཞལ་སྔར་ཆེན་པོ་དགྲ་ཡི་རྣམས། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག་བསྐལ་པར་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་ད་དོ་དགོང་ང་ཚོ་ག་རེ་ཟེར་དགོས་རེད། སློབ་ཁྲིད་གསན་གར་ཕེབས་པའི་རྒན་བཀྲ་ཤིས་དོན་གྲུབ་གཙོས་པའི་སློབ་མ་ཚང་མ་ལ་ཨ་ནི་སྒོ་མེ་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བཞིན་ཡིན། དེ་ནི་ག་རེ་ཟེར་རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་དང་བློ་གཟུ་དེ་ཚོ་གང་ཡག་པོ་ཆགས་ཡོད་པའི་རེ་བ་ཡོད། དེ་རིང་ང་ཚོ་ག་རེ་ཟེར་དགོས་རེད་ད་བློ་རིག་བཤད་ཁྲིད་བྱེད་པའི་དུས་ཚོད་དེ་འཁེལ་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནི་ད་ངས་ཉིན་མ་བློ་རིག་ག་རེ་ཟེར་དགོས་རེད། འདུག་སེ་ཁ་སང་ངེད་གཉིས་ཀྱི་ཞུ་འཕྲོ་ནས་མར་ཞུ་གི་ཡིན། དེ་ནི་རྣམ་པ་ཚོ་གཟབ་གཟབ་བྱས་ནས་ལྷོད་ལྷོད་བྱས་ནས་ཐུགས་ལྷོད་ལྷོད་བྱས་ནས་ཨ་ནི་གསན་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ད་དེ་རིང་ང་ཚོ་འཆད་ཁྲིད་ཀྱི་མཚམས་ཤིག་ཡོད་མ་རེད་པས། འཆད་ཁྲིད་བྱེད་ཡག་གི་མཚམས་དེ་ང་ཚོ་ད་བློ་རིག་འཆད་ཁྲིད་བྱེད་པའི་གི་དུས་ཚོད་དེ་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་ཁ་སང་ང་ཚོ་གོང་དུ་སྐད་ཆ་ཞུས་པ་ནང་བཞིན་བྱས་ནས་བློ་རིག་ག་རེ་ཟེར་དགོས་རེད། བློ་རིག་བདུན་ཡོད་པའི་ནང་ནས་དང་པོ་མངོན་སུམ། ད་མངོན་སུམ་ལ་ཁོ་རང་ནང་གསེས་ཀྱི་དབྱེ་བ་ཕྱེ་འོང་དུས་ཙང་ནས་དེ་ནི་དབང་མངོན་དང་ཡིད་མངོན། རང་རིག་རྣལ་འབྱོར་མངོན་སུམ་བྱས་ནས་བཞི་ཡོད་པའི་ནང་ནས་ད་ད་ལྟ་ང་ཚོ་སྐབས་བབ་ཀྱི་སྐད་ཆ་བཤད་ཡ་དེ་དབང་མངོན་ཡིད་མངོན་གཉིས་རྫོགས་ཚར་ནས་ད་ད་ལྟ་རང་རིག་འཆད་ཁྲིད་བྱེད་པའི་རང་རིག་མངོན་སུམ་འཆད་ཁྲིད་བྱེད་པའི་དུས་ཚོད་དེར་འཁེལ་ཡོད་རེད། རང་རིག་མངོན་སུམ་གྱི་མཚམས་དེར་སླེབས་ཡོད་རེད། དེ་འདྲ་ཡིན་ཙང་དེ་རིང་ངས་རང་རིག་ནས་འདུག་སེ་བྱས་ནས་མར་ཨ་ནི་ཞུ་གི་ཡིན་ཟེར། ད་མངོན་སུམ་གྱི་དབྱེ་བ་བཞི་ཕྱེ་ཡོང་དུས་ཙང་ནི། མངོན་སུམ་གྱི་དབྱེ་བ་བཞི་ཕྱེ་ཡོང་དུས་ཙང་ནི། ག་རེ་ཟེར་ད། ང་ཚོ་ག་རེ་ཟེར་རེད་ད་སྤྱིར་བཏང་གི་སྐད་ཆ་བཤད་པ་ཡིན་ན་རེད་ད། མངོན་སུམ་གྱི་དབྱེ་བ་བཞི་གི་ནང་ནས་དེ་ནི་དབང་མངོན་དང་ཡིད་མངོན་དང་། རྣལ་འབྱོར་མངོན་སུམ་གསུམ་པོ་དེ། ཨ་ནི་བྱེ་བྲག་སྨྲ་བ་ནི་ག་རེ་ཟེར་རེད་ཐལ་འགྱུར་བའི་བར་གྱི་ནང་པའི་གྲུབ་མཐའ་བཞི་པོ་ཡོངས་རྫོགས་ཀྱིས་འདོད་ཀྱི་ཡོད་རེད། མངོན་སུམ་གྱི་དབྱེ་བ་བཞི་གི་ནང་ནས་རང་རིག་མ་གཏོགས་པའི་མངོན་སུམ་གཞན་གསུམ་པོ་དེ་བྱེ་བྲག་སྨྲ་བ་ནི་ག་རེ་ཟེར་རེད་ཐལ་འགྱུར་བའི་བར་གྱི་གྲུབ་མཐའ་ཡོངས་རྫོགས་ཀྱིས་འདོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་ད་རང་རིག་གམ་རང་རིག་མངོན་སུམ་ཟེར་ཡ་དེ་དེ་ནི་ག་རེ་ཟེར་ནང་པའི་གྲུབ་མཐའི་གི་ནང་ལ་ཡང་འདོད་མི་འདོད་ཀྱི་ཁྱད་པར་དེ་འདྲ་ཡོད་རེད། འགའ་ཞིག་གིས་འདོད་པ་དང་འགའ་ཞིག་གིས་མི་འདོད་པའི་ཁྱད་པར་དེ་འདྲ་ཡོད་རེད། ག་རེ་ཟེར་དགོས་རེད། རང་རིག་མ་གཏོགས་པའི་མངོན་སུམ་ལྷག་མ་གསུམ་པོ་དེ་བྱེ་བྲག་སྨྲ་བ་ནས་ཐལ་འགྱུར་བའི་བར་གྱི་གཅིག་གཅིག་གིས་འདོད་ཀྱི་ཡོད་རེད། ཡིན་ན་ཡང་ཁ་སང་ང་ཚོ་སྐད་ཆ་ཤོད་པ་ནང་བཞིན་བྱས་ནས་མ། དཔེར་ན་ཆ་བཞག་ན་དབྱེ་བ་ནང་ལ་མར་ཞིབ་ཚགས་པ་པའོ་དེ། ཡང་ཅིག་འདོད་ཚུལ་མི་འདྲ་བ་དེ་འདྲ་ནི་ཡོང་སྲིད་དགོས་པ་རེད་ཟེར་མ་གཏོགས་སྤྱི་ཡོངས་ཀྱི་སྐད་ཆ་བཤད་དུས་སྐབས་ལ། རང་རིག་མ་གཏོགས་པའི་མངོན་སུམ་དབྱེ་བ་བཞི་གི་ནང་ནས་རང་རིག་མ་གཏོགས་པའི་མངོན་སུམ་ལྷག་མ་གསུམ་པོ་དེ་ནང་པའི་གྲུབ་མཐའ་བཞི་ཡོངས་རྫོགས་ཀྱི་གཅིག་གཅིག་གིས་སྤྱིར་བཏང་གི་འདོད་འདོད་པ་ཅིག་རེད་བསྡད་པ་རེད། འདོད་པ་ཅིག་ཆགས་བསྡད་པ་རེད་ཟེར་ནོ། ད་འདི་ནང་ལ་ག་རེ་ཟེར་དགོས་རེད། ཡ་མཚན་མོ་འདྲ་བོ་གཅིག་ག་རེ་ཡོད་རེད་ཟེར་ན། ད་རང་རིག་འདོད་པའི་ནང་པའི་གྲུབ་མཐའ་ཡོད་རེད་བ། ད་རང་རིག་འདོད་པའི་ནང་པའི་གྲུབ་མཐའ་དེ་གི་ག་རེ་ཟེར་དགོས་རེད་ད། རང་རིག་གི་འགྲེལ་བཤད་རྒྱག་སྟངས། རང་རིག་གི་མཚན་ཉིད་དང་། ཨ་ནི་ཁོ་རང་རིག་མངོན་སུམ་དང་རང་རིག་གི་མཚན་ཉིད་དང་། ཨ་ནི་རང་རིག་གི་འགྲེལ་བཤད་རྒྱག་སྟངས་དེ། རང་རིག་འདོད་པའི་ནང་པའི་གྲུབ་མཐའ་ཡོངས་རྫོགས་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ཆ་ཆ་ཚང་ཆགས་བསྡད་ཡོད་རེད། བརྒྱ་ཆ་100་ནས་100། ཨ་ནི་གཅིག་པ་ཆགས་བསྡད་ཡོད་རེད། ནང་ལོགས་ཀྱི་རང་རིག་འདོད་པའི་ནང་པའི་གྲུབ་མཐའ་དེ་གའི་འགྲེལ་བཤད་མི་འདྲ་བ་ཆ་ཕྲ་མོ་ཚོ་ཡོད་མ་རེད། གཅིག་པ་རེད། འདོད་ཚུལ་ཡོངས་རྫོགས་གཅིག་པ་ཆགས་བསྡད་ཡོད་རེད། དེ་སེམས་ལ་བཞག་དགོས་གཅིག་རེད། དེ་ནི་ང་ཚོ། རང་རིག་མ་གཏོགས་པའི་མངོན་སུམ་ལྷག་མ་གསུམ་པོ་ཡིན་ན། སྤྱིར། ནང་པའི་གྲུབ་མཐའ་བཞི་ཡོངས་རྫོགས་ཀྱིས་རང་རིག་མ་གཏོགས་པའི་མངོན་སུམ་ལྷག་མ་བཞི་པོ་དེ་འདོད་ཀྱི་ཡོད་རེད་དེ་ཡིན་ན་ཡང་། ད་འདོད་ཀྱི་ཡོད་རེད་མ་གཏོགས་ཅིག་གིས་མ། དོན་དག་མ་ཤེས་ནས་འགྲེལ་བཤད་རྒྱག་འོང་དུས་མ་འདྲ་བ་ཡོད་རེད། དབང་མངོན་གྱི་འགྲེལ་བཤད་རྒྱག་འོང་དུས་སྐབས་ལ་གྲུབ་མཐའ་ཡོངས་རྫོགས་གཅིག་གཅིག་མ་རེད་མ་འདྲ་བ་ཡོད་རེད། ཡིད་མངོན་གྱི་འགྲེལ་བཤད་རྒྱག་འོང་དུས་སྐབས་ལ་གྲུབ་མཐའ་ཡོངས་རྫོགས་གཅིག་གཅིག་མ་རེད་མ་འདྲ་བ་ཡོད་རེད། ག་རེ་ཟེར་དགོས་རེད། རྣལ་འབྱོར་མངོན་སུམ་གྱི་འགྲེལ་བཤད་རྒྱག་འོང་དུས་སྐབས་ལ་ཡང་གྲུབ་མཐའ་འགའ་ཞིག་འགའ་ཞིག་ནང་ལ་མ་འདྲ་བ་ཡོད་རེད། ཡིན་ན་ཡང་། རང་རིག་འདོད་མཁན་གྱི་ནང་པའི་གྲུབ་མཐའ་ཅིག་ཡིན་ཚར་བའི་གཞུག་གུ་ནས། ཨ་ནི་རང་རིག་གི་འགྲེལ་བཤད་དང་རང་རིག་མངོན་སུམ་གྱི་འགྲེལ་བཤད་དེ་དཔེ་གཅིག་པ་གཅིག་རྐྱང་རེད། དེ་ལ་མི་འདྲ་བའི་ཁྱད་པར་དཔེ་ག་ཟེར་དགོས་རེད་ཆ་ཕྲ་མོ་སོགས་ཡོད་མ་རེད་ཟེར་འདོད་ཚུལ་གྱི་ཐོག་ལ། ད་自证དང་自证现前གཉིས་ཀ་རེད་ད་ཧོ། གཉིས་ཀ། 自证也好，自证现前也好。 དེ་ནས་ག་རེ་ཟེར་དགོས་རེད་ད་ཁ་སང་ངེད་གཉིས་ཀྱི་སློབ་ཚན་དེ་ནང་ངས་ཅིག་བྲེལ་བ་ཚུད་ཚུད་ངོས་ནས་ཅིག་ཞུས་ཡིན་དེ་ཡིན་ན་ཡང་ཕལ་ཆེར་ འགའ་ཞིག་གིས་ད་དུང་གསལ་པོ་ཆགས་ཡོད་ས་མ་རེད། ངས་ཡང་བསྐྱར་དུ་ཅིག་ཞུ་གི་ཡིན། ཡང་བསྐྱར་དུ་ཅིག་ཞུ་གི་ཡིན། དེ་འདྲ་ཡིན་ཙང་རང་རིག་མི་འདོད་པའི་ནང་པའི་གྲུབ་མཐའ་དེ་ལ་ག་ཚོད་ཡོད་རེད་པས་ཟེར་ན་བཞི་ཡོད་རེད། རང་རིག་མངོན་སུམ་མི་འདོད། རང་རིག་གམ། རང་རིག་མངོན་སུམ་མི་འདོད་པའི་ནང་པའི་གྲུབ་མཐའ་དེ་ལ་ག་ཚོད་ཡོད་རེད་པས་ཟེར་ན་བཞི་ཡོད་རེད། བཞི་དེ་ག་རེ་རེད་ཟེར་ན། བྱེ་བྲག་སྨྲ་བ་གི་གཅིག་རྣལ་འབྱོར་གཅིག་ག་ས་དེ། ལུགས་གཞན་ལུགས་ཀྱི་སེམས་ཙམ་པ་གི་གཉིས། མདོ་སྡེ་ཕྱི་པའི་དབུ་མ་རང་རྒྱུད་པ་གི་གསུམ། ཐལ་འགྱུར་བ་བཞི་པོ་དེ་གིས་དེ་ནི་ག་རེ་ཟེར་དགོས་རེད། ཨ་ནི་རང་རིག་ཁས་ལེན་གི་མ་རེད། རང་རིག་མི་འདོད་པའི་གྲུབ་མཐའ་བཞི་གསལ་པོ་ཆགས་སོང་ང་། ད་རང་རིག་འདོད་མཁན་དེ་ལ་གསུམ་ཡོད་རེད། གསུམ་དེ་ག་རེ་རེད་ཟེར་ན། མདོ་སྡེ་པ་གི་གཅིག་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་གི་གཉིས། ཨ་ནི་རྣལ་འབྱོར་ཕྱི་པའི་དབུ་མ་རང་རྒྱུད་པ། དེ་གསུམ་པོ་དེ་ཨ་ནི་རང་རིག་འདོད་པའི་གི་ད་གྲུབ་མཐའ་གསུམ་པོ་དེ་རེད། དེ་སེམས་ལ་གསལ་པོ་བྱས་ནས་བཞག་རོགས་གྱིས། དེ་སེམས་ལ་གསལ་པོ་བྱས་ནས་བཞག་རོགས་གྱིས། ཡང་ད་འདི་ཁྱད་པར་སྟེང་འགྲོ་སོང་ཨ། ད་དང་པོ་ང་ཚོ་ད་རེས་འགྲེལ་བཤད་དེ་ག་རེ་རྒྱག་དགོས་ཟེར་ན། རང་རིག་དང་། ག་རེ་ཟེར། རང་རིག་གི་མཚན་ཉིད་སྙིང་པོ་དེ་ལ་ད་ག་རེ་ཟེར་དགོས་རེད། འགྲེལ་བཤད་ཡག་པོ་ཅིག་རྒྱག་ཐུབ་པ་ཡིན་ན། ཨ་ནི་རང་རིག་མངོན་སུམ་ཟེར་ཡ་དེ་ཟུར་ལ་འགྲེལ་བཤད་དགོས་མ་རེད་ད། རྒྱུ་མཚན་ག་རེ་ཟེར་ན། མངོན་སུམ་གྱི་འགྲེལ་བཤད་དེ་ང་ཚོ་སྔོན་མ་པའི་རྗེས་ཤིག་རྒྱས་པར་འགྲོ་ཚར་བ། འགྲོ་ཚར་དུས་ཙམ་ནས། རང་རིག་མངོན་སུམ་ཟེར་ཡོང་དུས་སྐབས་ལ་རང་རིག་གི་སྐབས་ལ་མངོན་སུམ་གྱི་འཐད་པ་རྒྱག་ཡ་དེ་རེད། དེ་མ་གཏོགས་གལ་ཡོད་མ་རེད། དེ་འདྲ་ཡིན་ཙང་ད་དེ་རིང་གི་འགྲེལ་བཤད་དེ། རང་རིག་དང་རང་རིག་གི་མཚན་ཉིད་སྙིང་པོ་གཅིག་གི་འགྲེལ་བཤད་དེ་དཔེ་མཐིལ་ཕྱིན་པ་ཅིག་ཞིབ་ཚགས་པོ་ཅིག་རྒྱག་ཐུབ་པ་ཡིན་ན། དེ་ནི་དཔེ་རང་རིག་མངོན་སུམ་གྱི་འགྲེལ་བཤད་དེ་ཁོ་རང་དེ་ནང་ལ་ལེབ་ལེབ་པ་ཆགས་བསྡད་པ་རེད། ལེབ་ལེབ་པ་ཆགས་བསྡད་པ་རེད། རང་རིག་གི་སྐོར་ལ་མངོན་སུམ་གྱི་དམིགས་པ་རྒྱག་ཡ་མ་གཏོགས་གལ་ཡོད་མ་རེད། ཨོ་དེ་འདྲ་ཡིན་དུས་ཙང་ནས་ད་ངས་ད་ལྟ་ང་ཚོ་འདི་ནས་འགོ་བཙུགས་ཏེ་ད་རང་རིག་གི་འགྲེལ་བཤད་དེ་ཡག་པོ་ཞིག་རྒྱག་ཡ་ཡིན་ཟེར། འདི་གནད་འགག་ཆེན་པོ་རེད། དཔེ་མ་སྲིད་གནད་འགག་ཆེན་པོ་ཆགས་འདུག་བློ་རིག་གི་ནང་ནས་ཅིག་གྲུབ་མཐའ་ནང་ཕན་ཚུན་འདོད་པ་དང་མི་འདོད་པའི་ཁྱད་པར་ཡོད་ས་དེ་གནད་འགག་ཆེན་པོ་ཞིག་ཆགས་འདུག་ཙང་ནི། ཨ་ནི་འདི་ཚང་མས་ཀྱི་དེ་ནི་ག་རེ་ཟེར་དགོས་རེད། ཞིབ་ཚགས་པོ་བྱས་ནས་གསན་དགོས་རེད་བསམ། ད་དང་པོ་ག་རེ་རེད་ཟེར་ན་རང་རིག་ཟེར་ཡ་དེ་གི་ཐ་སྙད་དེ་རེད། རང་རིག་ཟེར་ཡ་དེ་གི་ཐ་སྙད་དེ་ག་རེ་ཟེར་དགོས་རེད། ཐ་སྙད་ཁོ་རང་གི་མིང་ཁོ་རང་གི་ཐོག་ནས་འགྲེལ་བཤད་དེ་ལ་འགྲེལ་བཤད་ག་རེ་རེད་ཟེར་ན། ཁོ་ཚིག་ཁོ་རང་ལ་བལྟ་བ་ཡིན་ན་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རང་རིག་ཟེར་དེ་ག་ལ། ཚིག་དེ་ཚིག་འབྲུ་ཅིག་རེད། ཚིག་དེ་ཕར་རིང་པོ་བྱས་པ་ཡིན་ན། རང་རིག་པ། གཞན་དང་རང་གཉིས་ཀྱི་ནང་ནས། གཞན་དང་རང་གཉིས་ཀྱི་ནང་ནས་རང་རིག་པ་ཟེར་དེ་རེད། གཞན་དང་རང་གཉིས་ཀྱི་ནང་ནས་རང་རིག་པ་ཟེར་དེ་རེད། ཚིག་ཁོ་རང་གི་ཐོག་ནས་འགྲེལ་བཤད་བྱས་པ་ཡིན་ན་རང་རིག་ཟེར་ཡོང་དུས་ག་ལ། གཞན་རང་ཟེར་ཡ་ཅིག་ཡོད་རེད་བ། གཞན་དང་རང་གཉིས་ཀྱི་ནང་ནས་རང་ཉིད་རིག་པ། རིག་ཟེར་ཡོང་དུས་ག་ལ་མཐོང་བ། ཨ་ནི་འཛིན་པ། ཡིད་དུ་བྱེད་པ། རང་གི་རང་ཡིད་དུ་བྱེད་པ། རང་འཛིན་པ། ག་རེ་ཟེར་དགོས་རེད། ཨ་ནི་རང་མཐོང་བ། ད་རང་རིག་ཟེར་ཡ་གི་ཚིག་གི་ངོ་ཐོག་གི་ཆ་ནས་བྱས་པ་ཡིན་ན་འགྲེལ་བཤད་དེ་ཆགས་བསྡད་པ་རེད། སྔོན་ད་དེ་ཞིག་དང་སྔོན་དེ་ཞིག་དང་། བྱས་ཙང་ད་ཁ་སང་ཉི་མ་གོང་དུ་ཞུས་པ་ནང་བཞིན་བྱས་ནས་རང་རིག་ཟེར་དུས་སྐབས་ལ་ད་ཨ་ལས་དང་པོ་འདི་འདྲ་བསམ་བློ་བཏང་དགོས་རེད་བ། ངས་ཁ་སང་གོང་དུ་ཞུས་པ་ཡིན་པ། སྤྱིར་བཏང་གི་ང་རང་ཚོ་བློ་རིག་གི་ནང་ལ་དབྱེ་བ་དེ་འདྲ་ཕྱེ་ཡོད་མ་རེད་མ་གཏོགས་ཅིག་དབྱེ་བ་ཕྱེ་བ་ཡིན་ན། ཨ་ནི་དབྱེ་བ་དེ་ལ་ཁོ་རང་བློ་རིག་དབྱེ་གཞི་ལ་བཞག་ནས་དེ་ལ་དབྱེ་བ་གཉིས་ཕྱེ་ཆོག་གི་རེད། གཉིས་དེ་ག་རེ་རེད་ཟེར་ན། ཨ་ནི་གཞན་རིག་གཞན་རིག་དང་རང་རིག་གཉིས། ཁ་སང་གོང་དུ་གཞན་རིག་འགྲོ་སོང་། གཞན་རིག་དང་རང་རིག་གཉིས། བྱས་ཙང་གཞན་རིག་ཟེར་ཡོང་དུས་སྐབས་ལ་ད་རང་རིག་མ་གཏོགས་པའི་ཤེས་པ་ཡོངས་སུ་རྫོགས་པ་དེ་གཞན་རིག་རང་རིག་ཟེར་ཡོང་དུས་ཙང་ནས་དེ་ནི་ཁོ་ག་རེ་ཟེར་དགོས་རེད། གཞན་རིག་མ་ཡིན་པའི་ཤེས་པ་དེ་ག་དེ་ལ་རང་རིག་རེད་བ། དེ་ཟེར་ཡོང་དུས་སྐབས་ལ་འདི་སྐབས་དུས་ལ་རང་རིག་ཟེར་ཡ་གི་དོན་དག་དེ། གཞན་རིག་གི་ལྡོག་ཟླ་དེ་རེད། གཞན་རིག་གི་ལྡོག་ཟླ་གི་ཤེས་པ་དེ་ལ་ཨ་ནི་རང་རིག་གོ་དགོས་རེད། དེ་གང་འདྲ་ཅིག་རེད་ཟེར་ན། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། ཤེས་པ་དེ་ལ་རིགས་གཉིས་ཡོད་རེད། གཅིག་དེ་ག་རེ་ཡོད་རེད་ཟེར་ན་ཤེས་པ་ཁོ་རང་ཁ་ཕར་བལྟས་བསྡད་མཁན་དེ། ཁ་ཕྱི་རོལ་ལ་ཕར་བལྟས་བསྡད་མཁན་དེ། ཁ་ཕར་ལོག་བསྡད་མཁན་ཤེས་པ་གཅིག་ཡོད་རེད། ཁ་ཕར་ལོག་ནས་གཞན་པ་མཐོང་བསྡད་མཁན་གྱི་ཤེས་པ་གཅིག་ཡོད་རེད། དེ་ལ་ག་རེ་ཟེར་དགོས་ཟེར་ན་གཞན་རིག་ཟེར་དགོས་རེད། ཤེས་པ་རིགས་གཅིག་དེ་ག་རེ་ཟེར་ན། ཁོ་རང་གི་ཁ་དེ་ཕྱི་རོལ་ལ་ཕར་ལོག་ནས་གཞན་མཐོང་བ་མ་ཡིན་པ། ཁ་ཚུར་ནང་ལ་འཁོར་ནས་སོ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 ་གི་མྱོང་བ་ཤེས་པ་རང་གསལ་བསྡད་མཁན། ཤེས་པ་རང་ཉིད་ཀྱི་རང་གསལ་བསྡད་མཁན་ཅིག་ཆགས་ཀྱི་ཡོད་རེད། དེ་ལ་རང་རིག་རེད། ད་དེ་འགྲེལ་བཤད་གཅིག་དེ་རེད་བསམ། ག་རེ་ཟེར་དགོས་རེད། ད་རང་རིག་ཟེར་ཡོང་དུས་སྐབས་ལ། ད་དེ་ལ་འགྲེལ་བཤད། རང་རིག་ཟེར་ཡ་དེ་ལ་འགྲེལ་བཤད་དེ་ལ་ད་ག་རེ་ཟེར་དགོས་རེད། འགྲེལ་བཤད་གཉིས་ཡོད་རེད། གཉིས། ད་འདི་ཁ་ཐུག་གི་དེ་ནི་ག་རེ་ཟེར་དགོས་རེད། རང་རིག་ཟེར་ཡ་དེ། རང་རིག་ཞེས་པའི་རང་ཅིག་ཡོད་རེད་བ། སྐད་ཆ་ཞིག་རང་རིག་ཟེར་ཡ་གི་རང་དེ། གང་ལ་གོ་དགོས་རེད། རང་རིག་ཟེར་ཡ་གི་རང་དེ། གང་ལ་གོ་དགོས་པ་རེད་ཟེར་ན། ཨ་ནི། སྤྱིར་བཏང་གི་ཅིག་རང་རིག་ཟེར་ཡ་གི་རང་དེ་གཞན་དང་རང་གཉིས་ཀྱི་ནང་ནས་རང་དེ། སྤྱིར་བཏང་ང་ཚོ་ནང་ཆོས་སྐད་ཆ་བཤད་དུས་སྐབས་ལ་རང་དང་གཞན་ཟེར་དུས་སྐབས་ལ་གང་ཟག་ལ་གོ་ཡ་ཅིག་ཡོད་རེད་བ། དཔེར་ན་ཆ་བཞག་ན་སོ་སོའི་གང་ཟག་སོ་སོ་ལ་རང་གོ་ཡ་ཅིག་ཡོད་རེད་བ། རང་ཉིད་ལས་གཞན་པའི་གང་ཟག་གཞན་པ་དེ་ཚོ་ལ་གཞན་གོ་ཡ་ཅིག་ཡོད་རེད་བ། རང་གཞན་ཟེར་དུས་སྐབས་ལ། ད་རིང་འདི་ཁ་ཐུག་གི་དེ་ནི་རང་རིག་གི་རང་དེ་ག་བ་ལ་བཞག་དགོས་ཟེར་ན། རང་རིག་ཟེར་ཡ་གི་རང་དེ་ག་བ་ལ་བཞག་དགོས་ཟེར་ན། འདི་གཙོ་བོ་དེ་ཤེས་པ་ལ་གོ་དགོས་རེད། ཤེས་པ་དེ་རང་ལ་བཞག་དགོས་རེད། གཞན་ཟེར་འོང་དུས་སྐབས་ལ་ད་ཤེས་པ་མ་ཡིན་པའི་གི་དཔེར་ན་གཟུགས་ཅན་དང་། ཨ་ནི་ཤེས་པ་མ་ཡིན་པའི་གི་འདུས་མ་བྱས་ཀྱི་ཆོས་དང་། ཨ་ནི་ཤེས་པ་མ་ཡིན་པའི་གི་ལྡན་མིན་འདུ་བྱེད་ལ་སོགས་པ། དེ་གའི་དེ་ལ་གཙོ་བོ་ཨ་ནི་གཞན་ལ་གོ་དགོས་པ་རེད། འདི་ཁ་ཐུག་གི་ནི་རང་དང་གཞན་ཟེར། རང་རིག་གི་རང་དེ་རང་རིག་ཟེར་ས་གི་དེ་རང་དེ། ཨ་ནི་ག་རེ་ཟེར་དགོས་རེད། གོ་བ་དེ། ག་རེ་ཟེར་དགོས་རེད། སྐབས་བབ་གི་གོ་བ་དེ། སྤྱིར་བཏང་རང་བཞིན་ཟེར་དེ་འདྲ་མི་འདྲ་ལ་བརྩི་ཡ་ཡོད་པའི་ནང་ནས། ད་ལྟ་འདི་ཁ་ཐུག་དེ་ལ་ག་རེ་ཟེར་དགོས་རེད། རང་ཟེར་ཡ་དེ་གཙོ་བོ་དེ་ནང་གི་ཤེས་པ་ཤེས་པ། གཞན་ཟེར་དུས་སྐབས་ལ་གཙོ་བོ་དེ་ད་ག་རེ་ཟེར་དགོས་རེད། ཤེས་པ་མ་ཡིན་པའི་གི་ཆོས་དེ་གའི་དེ་ལ་གཙོ་བོ་དེ་གཞན། རང་བཞིན་བརྩི་ཡ་དེ། དེ་མགོར་བརྩི་དགོས་རེད། དེ་མགོར་བརྩི་དགོས་རེད། སྔོན་ལ་དེ་ཞུས་ན། ད་དེ་ང་ཚོ་འགྲེལ་བཤད་ཀྱི་དེ་ནི་རིམ་པ་ཁ་ཤས་ཡོད་པའི་ནང་རིམ་པ་དང་པོ་དེ་རེད། ད་དེ་འགྲེལ་བཤད་དེ་རྫོགས་ཡོད་མ་རེད། ད་དེ་འགྲེལ་བཤད་དེ་ཆ་ཚང་ཆགས་ད་ཆགས་ཡོད་མ་རེད། ད་དེ་རིམ་པ་དང་པོ་དེ་དེ་རེད། རིམ་པ་དང་པོ་དེ་དེ་རེད་གསུངས། དེ་ཞུས་དེ་དང་པོ། ཅིའི་ཕྱིར། ད་ལྟ་མར་བབས་པ་ཡིན་ན་ག་རེ་ཡོད་རེད་པས་ཟེར་ན། ད་དེའི་ནང་ནས་རང་རིག་ཟེར་ཡ་གི་རང་དེ་ག་བ་ལ་གོ་དགོས་རེད་ཟེར་ན། ཤེས་པ་ད་གཏན་འཁེལ་ཚར་སོང་ང་། ཤེས་པའི་ནང་ནས་ཀྱང་རང་རྒྱུད་ཀྱི་ཤེས་པ་ལ་གོ་དགོས་རེད། གཙོ་བོ་རང་རྒྱུད་ཀྱི་ཤེས་པ། རང་རིག་ཟེར་ཡ་གི་རང་དེ་ཤེས་པ་ལ་ཡིན་དགོས་པ་དེ་བཤད་མི་དགོས་པ་ཅིག་ཤེས་པའི་ནང་ནས་ཀྱང་ག་རེ་གོ་དགོས་ཟེར་ན། སོ་སོ་རང་རྒྱུད་ཀྱི་ཤེས་པ། སོ་སོ་རང་གི་རྒྱུད་ཀྱི་ཤེས་པ། ད་རང་རྒྱུད་ཟེར་འོང་དུས་རང་དེ་ག་སར་བརྩི་ཡ་ཡོད་རེད། ད་སྐབས་བབ་ལ་བརྩི་དགོས་རེད། ད་རང་རྒྱུད་ཀྱི་ཤེས་པ་ལ་གོ་དགོས་རེད་མ་གཏོགས། རང་རིག་ཟེར་ཡ་གི་རང་དེ་གཞན་རྒྱུད་ཀྱི་ཤེས་པ་ལ་ཆགས་ཀྱི་ཡོད་མ་རེད། རང་རིག་ཟེར་ཡ་གི་རང་དེ་རང་རིག་ཁོ་རང་ག་བ་ཡོད་ན་ཡང་ཡོད་ས་གང་ཟག་རྒྱུད་ཀྱི་ཤེས་པ་དེ་ལ་གོ་དགོས་རེད། རང་རིག་དེ་ག་བ་ཡོད་ན་ཡང་དེ་གི་རང་རིག་ཤེས་པའི་རང་དེ་ཡོད་ས་གང་ཟག་དེའི་རྒྱུད་ལ་ཡོད་པའི་ཤེས་པ་དེ་མ་གཏོགས། སེམས་ཅན་གཞན་གྱི་ཤེས་པ་དེ་དེ་ལ་ལྟོས་ཏེ་རང་ཆགས་ཀྱི་ཡོད་མ་རེད། དེ་ལ་ལྟོས་ཏེ་རང་ཆགས་ཀྱི་ཡོད་མ་རེད། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། ཁ་སང་ང་ཚོ་གཞན་སེམས་ཤེས་པའི་མངོན་ཤེས་འགྲོ་སོང་ཨ། གཞན་སེམས་ཤེས་པའི་མངོན་ཤེས་ལྟ་བུ་དེ་གི་མཐོང་ཡག་གི་སེམས་དེ་གཞན་གྱི་སེམས་དེ་རེད་བ། གང་ཟག་རང་རྒྱུད་ཀྱི་སེམས་མ་ཡིན་པ། གཞན་གྱི་སེམས། སེམས་ཅན་གཞན་གྱི་སེམས་དེ་མཐོང་གི་ཡོད་དུས་སྐབས་ལ་དེ་གཞན་རིག་ཆགས་ཀྱི་མ་གཏོགས་རང་རིག་ཆགས་ཀྱི་མི་འདུག་ཨ། ག་རེ་ཟེར་ན་ཁོ་ངའི་རྒྱུད་ལ་ཡོད་པའི་གཞན་སེམས་ཤེས་པའི་མངོན་ཤེས་དེ་གིས་ཁྱོད་རང་གི་རྒྱུད་ཀྱི་སེམས་དེ་ཤེས་ཀྱི་ཡོད་དུས་སྐབས་ལ། ཨ་ནི་རང་རྒྱུད་ཀྱི་སེམས་རེད་མི་འདུག་ཨ། ཁོ་རང་རང་རྒྱུད་ཀྱི་སེམས་ཆགས་ཀྱི་མི་འདུག་རང་རྒྱུད་ཀྱི་ཤེས་པ་ཆགས་ཀྱི་མི་འདུག་དེ་ག་རེ་ཟེར་རང་རིག་ཆགས་ཐུབ་ཀྱི་ཡོད་མ་རེད། སྤྱིར་བཏང་ཁོ་རང་གི་ཡུལ་དེ་རིག་ཤེས་པ་རེད། གཟུགས་ཅན་མ་ཡིན་པའི་ཤེས་པ་རེད། དེ་ཡིན་ན་ཡང་དེ་གཞན་རིག་ཆགས་ཐུབ། གཞན་རིག་ཆགས་འགྲོ་གི་རེད་མ་གཏོགས་རང་རིག་ཆགས་ཀྱི་མི་འདུག་ཨ། བྱས་ཙང་རང་རིག་ཟེར་ཡག་གི་རང་དེ། རང་རིག་ག་བ་རང་རིག་དངོས་སུ་ག་བ་ཡོད་ན་ཡང་དེའི་རྒྱུད་ལ་ཡོད་པའི་ཤེས་པ་དེར་གོ་དགོས་རེད། རང་རིག་ཟེར་ཡག་གི་རང་དེ་མར་བབས་འོང་དུས་འོ་དེར་གོ་དགོས་རེད། ད་རང་རིག་གི་རེད་བ། རང་རིག་ཟེར་ཡ་དེ་གི་ད་གོ་དོན་གཉིས་ཡོད་པའི་ནང་ནས། ད་གོ་དོན་དང་པོ་དེ་ག་རེ་ཆགས་བསྡད་རེད་ཟེར་ན། རང་རྒྱུད་ཀྱི་ཤེས་པ་བྱས་པ། རང་རྒྱུད་ཀྱི་ཤེས་པ། རང་གི་རྒྱུད་ཀྱི་ཤེས་པ་རིག་པའི་རིག་པ་དེ་འདྲའི་ཞིག་ལ་རང་རིག་ཡིན། དེ་གོ་དོན་དང་པོ་དེ་རེད་ད། གོ་དོན་ཕྲ་རགས་གཉིས་ཡོད་པའི་ནང་ནས་གོ་དོན། ཨ་ནི་གོ་དོན་ཕལ་པ་དང་གཙོ་བོ་གཉིས་ཡོད་པའི་ནང་ནས་གོ་དོན་ཕལ་པ་དང་གཙོ་བོ་གཉིས་ཡོད་པའི་ནང་ནས་གོ་དོན་ཕལ་པ་དེ། རང་རྒྱུད་ཀྱི་དེ་ནི་ཤེས་པ་རིག་པའི་ཤེས་པ་ཅིག་ལ་རང་རིག་རང་གི་རྒྱུད་ཀྱི་ཤེས་པ་རིག་པའི་ཤེས་པ་ཅིག་ལ་རང་རིག་ཡིན། དེ་གོ་དོན་དང་པོ་དེ་རེད། དེ་རྫོགས་ཡོད་མ་རེད། ད་གོ་དོན་ཆ་ཚང་དེ་ལ་སླེབས་ཡོད་མ་རེད། གོ་དོན་དང་པོ་དེ་དེ་རེད། དེ་རེད། ད་ངས་ཞུ་ཡ་ད་ལྟ་དེ་ཞུ་ཡ་དེ་དེ་ཞུ་བ་ད་དེ་བཀྲ་ཤིས་དོན་གྲུབ། རང་རྒྱུད་ཀྱི་ཤེས་པ་རིག་པའི་རང་རིག་མ་རེད། རང་རྒྱུད་ཀྱི་ཤེས་པ་དེ་རིག་བྱ་ལ་བཞག་ནས། དེ་རིག་པའི་ཤེས་པ་ཅིག་ལ་རང་རིག་ཟེར་དགོས་རེད། གོ་དོན་དང་པོ་དེ། རང་གི་རྒྱུད་ཀྱི་ཤེས་པ་དེ་རིག་པའི་ཤེས་པ་ཅིག་ལ་རང་རིག་རང་རྒྱུད་ཀྱི་ཤེས་པ་ཅིག་ཡུལ་དུ་བྱས་པའི་ཤེས་པ་ཅིག་ལ་རང་རིག་ཟེར་ཡ་དེ་གོ་དོན་དང་པོ་དེ། ད་གོ་དོན་ཕལ་པ་དེ་དེ་རེད། ད་རང་རིག་གི་དེ་ནི་གོ་དོན་མཐར་ཐུག་པ་དེ་ག་རེ་རེད་ཟེར་ན། ད་ཡག་པོ་ཡོད་རེད། དཔེ་ཡག་པོ་ཡོད་རེད། དེ་རང་རིག་གི་གོ་བ་ངོ་མ་དེ། རང་རིག་གི་གོ་བ་མཐར་ཐུག་པ་དེ་ངོ་མ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དེ་ནི་ཤེས་པ་རང་ཉིད་ཀྱིས་རང་ཉིད་རིག་མཁན་དེ། ཤེས་པ་རང་གིས་རང་རིག་མཁན་དེ། ཤེས་པ་རང་རིག་ལ་ཤེས་པ་རང་ཉིད་ཀྱི་རང་ཉིད་རིག་མཁན་དེ་ལ་རང་རིག། ད་དེ་རྟོགས་དགོས་མ་རེད་ད། རིག་ཟེར་དུས་སྐབས་ལ་འཛིན་པ། ཤེས་པ་རང་ཉིད་ཀྱི་རང་ཉིད་འཛིན་མཁན་དེ། ཤེས་པ་རང་ཉིད་ཀྱི་རང་ཉིད་མཐོང་མཁན་དེ། རེད་བ། དེ་འདྲ་ཅིག་ལ་རང་རིག་ཟེར་གྱི་ཡོད་རེད། རང་རིག་ཟེར་གྱི་ཡོད་རེད། ད་དེའི་ཁོ་གོ་དོན་མཐར་ཐུག་པ་དེ་རེད། རང་གིས་རང་རིག་པ་རང་ཉིད་གཅིག་རེད་བ། ཤེས་པ་རང་ཉིད་གཅིག་རེད་བ། རང་ཉིད་ད་ག་རང་གིས་རང་ཉིད་ཚུར་རིག་མཁན། ཁོ་རང་གི་ཡུལ་ཤེས་པ། རང་ལས་གཞན་པའི་ཡུལ་ཤེས་པ་མཐོང་བ་ཙམ་དུ་མ་ཟད་རང་ཉིད་ཀྱིས་ཀྱང་རང་ཉིད་རིག་ཡོང་མཁན། དེ་འདྲ་ཅིག་ལ་ག་རེ་ཟེར་དགོས་རེད་ཟེར་ན་རང་རིག་ཡིན་ཟེར། ད་དེ་གོ་དོན་མཐར་ཐུག་པ་དེ་ཆགས་བསྡད་ཡོད་རེད། གོ་དོན་ངོ་མ་དེ་ཆགས་བསྡད་ཡོད་རེད། ད་ད་ལྟའི་སྐད་ཆ་དེ་སེམས་ལ་བཞག་པའི་ཐོག་ནས་དེ་ངས་དཔེ་བཞག་པ་དེ་ག་ད་ཧ་གོ་ཐུབ་ཀྱི་རེད། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། དབང་ཤེས་ཡོད་རེད་བ། ད་དཔེར་ན་ཆ་བཞག་ན་དབང་ཤེས་དཔེར་ན་སྔོན་པོ་འཛིན་པའི་དབང་ཤེས་འདྲ་བོ་ཅིག་ལ་བསམ་བློ་བཏང་ན། ད་སྔོན་པོ་འཛིན་པའི་དབང་ཤེས་ལྟ་བུ་ཅིག་ལ་བསམ་བློ་བཏང་འོང་དུས་སྐབས་ལ། སྔོ་འཛིན་དབང་ཤེས་མྱོང་བྱེད་ཀྱི་རང་རིག་ཅིག་ཡོད་རེད། འདི་ལྟར་བཤད་འདུག་སྔོ་འཛིན་དབང་ཤེས་མྱོང་བྱེད་ཀྱི་རང་རིག་གིས། ད་ང་ཚོ་རང་རིག་གི་གོ་དོན་དང་པོ་དེ་བསམ་བློ་བཏང་འོང་དུས་རང་གིས་རང་རིག་ཟེར་གོ་དོན་དང་པོ་དེ་བསམ་བློ་བཏང་འོང་དུས། སྔོ་འཛིན་དབང་ཤེས་མྱོང་བྱེད་ཀྱི་རང་རིག་ལྟ་བུ་དེ་གིས། ཕྱི་རོལ་གྱི་སྔོན་པོ་མཐོང་མ་སོང་གི། ཕྱི་རོལ་གྱི་གཟུགས་སྒྲ་དྲི་རོ་རེག་བྱ་མཐོང་གི་ཡོད་མ་རེད། དེ་ག་རེ་མཐོང་གི་ཡོད་རེད་ཟེར་ན། ཕྱི་རོལ་གྱི་གཟུགས་སྒྲ་དྲི་རོ་རེག་བྱ་དེ་ལས་གཞན་པའི་ཕྱི་རོལ་གྱི་གཟུགས་ཅན་གྱི་ཆོས་ལས་གཞན་པའི་ནང་གི་ཤེས་པ། ཨ་ནི། ག་རེ་ཟེར་དགོས་རེད། སྔོ་འཛིན་མིག་ཤེས་ཁོ་རང་མཐོང་སོང་ཨ། སྔོ་འཛིན་མིག་ཤེས་མྱོང་བྱེད་ཀྱི་རང་རིག་དེ་གིས་དེ་བྱེད་འོང་དུས་ད་གིན་ང་ཚོ་རང་རིག་གི་གོ་དོན་གཉིས་ཡིན་པའི་ནང་ནས་གོ་དོན་དང་པོ་དེ་དེ་ལ་སླེབས་སོང་། རང་རིག་ཟེར་འོང་དུས་སྐབས་ལ་ཕྱི་ཡི་ང་ཚོ་ཅིག་འདུས་མ་བྱས་ཀྱི་ཆོས་དང་གཟུགས་ཅན་དང་དེ་འདྲས་མཐོང་བ་མ་ཡིན་པ། ནང་ལོགས་ཀྱི་ཚུལ་ནི་ཤེས་པ་རང་ཤེས་པ་ག་ས་དེ་སྔོ་འཛིན་མིག་ཤེས་རང་ཉིད་ཀྱིས། སྔོ་འཛིན་མིག་ཤེས་རིག་པ་ཡིན་ཙང་། ནང་གི་སྔོ་འཛིན་མིག་ཤེས་རིག་པ་དང་སྔོ་འཛིན་མིག་ཤེས་འཛིན་པ་དང་སྔོ་འཛིན་མིག་ཤེས་མྱོང་བ་ཡིན་ཙང་། ཨ་ནི། དེའི་ཆ་ནས་ཁོ་རང་རིག་ཟེར་དུས་སྐབས་ལ་དེའི་ཐོག་ནས་བརྩི་འོང་དུས་རང་དང་གཞན་བརྩི་དུས་སྐབས་ལ་གཞན་དེ། སྔོ་འཛིན་མིག་ཤེས་ལས་གཞན་པའི་གི་ཕྱི་རོལ་གྱི་གཟུགས་ཅན་གྱི་ཆོས་སྔོན་པོ་དང་དེ་འདྲ་གི་ཆོས་མི་མཐོང་བ། སོ་སོ་རང་རྒྱུད་ལ་ཡོད་པའི་སྔོ་འཛིན་མིག་ཤེས་དེ་རིག་པ་ཡིན་ཙང་། རིག་ཏུ་ཨ་དེ་རང་རིག་གི་གོ་དོན་དང་པོ་དེའི་ཐོག་ནས་སྐད་ཆ་བཤད་པ་ཡིན་ན་རང་དང་གཞན་ཟེར་དུས་སྐབས་ལ་རང་རྒྱུད་ཀྱི་ཤེས་པ་ལས་གཞན་པའི་ཕྱི་རོལ་གྱི། ཅིག་གཟུགས་ཅན་གྱི་ཆོས་དེ་ག་དེ་གཞན་ལ་བཞག་ནས་དེ་ཚོ་མ་མཐོང་བ་རང་རྒྱུད་ཀྱི་ཤེས་པ་སྔོ་འཛིན་མིག་ཤེས་མཐོང་བའི་ཆ་ནས་ཁོ་ལ་རང་རིག་ཟེར་ཡ་གི་གོ་དོན་དང་པོ་དེ་དེ་འདྲ་ཡོད་འདུག་ཨ། ད་དེ་གི་གོ་དོན་དེ་རྫོགས་ཡོད་རེད་པས་ཟེར་ན་རྫོགས་ཡོད་མ་རེད་ཟེར། ངས་ད་གིན་དེ་གོ་དོན་ཕལ་པ་རེད་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། གོ་དོན་ཕལ་པ་རེད་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་དཔེར་ན། སྔོ་འཛིན་མིག་ཤེས་མྱོང་བྱེད་ཀྱི་རང་རིག་ལྟ་བུ་དེ་གིས་ད་སྔོ་འཛིན་མིག་ཤེས་མཐོང་བ་ཙམ་དུ་མ་ཟད། སྔོ་འཛིན་མིག་ཤེས་མཐོང་བ་ཙམ་དུ་མ་ཟད། སྔོ་འཛིན་མིག་ཤེས་མྱོང་བྱེད་ཀྱི་རང་རིག་ཁོ་རང་གིས་རང་རིག་ཁོ་རང་མཐོང་གི་ཡོད་རེད། ད་དེ་མཐར་ཐུག་པ་དེ་རེད། རང་རིག་ཁོ་རང་གིས་རང་རིག་ཁོ་རང་མཐོང་གི་ཡོད་རེད། རང་རིག་རང་གིས་རང་རིག་རང་མཐོང་གི་ཡོད་རེད། རང་རིག་དེ་གིས་རང་རྒྱུད་ལ་ཡོད་པའི་སྔོ་འཛིན་མིག་ཤེས་མཐོང་བ་ཙམ་དུ་མ་ཟད། སྔོ་འཛིན་མིག་ཤེས་མྱོང་བྱེད་ཀྱི་རང་རིག་ཁོ་རང་གིས་ཁོ་རང་མཐོང་གི་ཡོད་རེད། ད་དེ་རང་རིག་གི་གོ་དོན་ངོ་མ་དེ་ཐོན་གྱི་ཡོད་རེད། ད་ད་གིན་གོ་བ་དང་པོ་གོ་བ་དང་པོ་དེ་བྱེད་དུས་སྐབས་ལ། རང་རིག་ཟེར་ཡ་གི་རང་དེ་ག་པར་ཁེལ་ཡོང་གི་འདུག་རང་རྒྱུད་ཀྱི་ཤེས་པ་སྔོ་འཛིན་མིག་ཤེས་ཁོ་རང་རེད་འདུག་བ། དེ་ལ་ལྟོས་ཏེ་གཞན་ཟེར་དུས་སྐབས་ལ་གཟུགས་ཅན་གྱི་ཆོས་དང་ཨ་ནི། སྔོ་འཛིན་མིག་ཤེས་མ་ཡིན་པའི་ཆོས་གཞན་པ་དེ་ག་དེ་གཞན་ཆགས་འགྲོ་གི་འདུག་བ། བྱེད་དུས་སྔོ་འཛིན་མིག་ཤེས་མྱོང་བྱེད་ཀྱི་རང་རིག་ལྟ་བུ་དེ་གིས་མིག་ཤེས་རིག་འོང་དུས་སྐབས་ལ། རང་རིག་ཟེར་དུས་རང་དེ་ག་རེ། རང་རྒྱུད་ལ་ཡོད་པའི་ཤེས་པ་རང་ཉིད་རིག་པ་མ་གཏོགས། རང་རྒྱུད་ལ་ཡོད་པའི་ཤེས་པ་དེ་ལས་གཞན་པའི་གི་དེ་ནི་པའི་གཞན་རྒྱུད་ཀྱི་ཨ་ནི་ཆོས་དང་གཟུགས་ཅན་གྱི་ཆོས་ལ་སོགས་པ་དེ་འདྲས་མི་རིག་པ་ཡིན་ཙང་དེའི་ཁ་ཐུག་གི་ཤེས་འོང་དུས་སྐབས་ལ། རང་གཞན་ཟེར་དུས་རང་རྒྱུད་ཀྱི་ཤེས་པ་དེ་རང་ཆགས་འགྲོ་གི་འདུག་རང་རྒྱུད་ཀྱི་ཤེས་པ་མ་ཡིན་པའི་ཆོས་གཞན་དེ་གི་དེ་གཞན་ཆགས་འགྲོ་གི་འདུག་ད་གིན་དང་པོ་གི་ཤེས་དུས། ད་ད་དུང་དེ་ལ་མར་བབས་འོང་དུས་དེ་མར་བབས་འོང་དུས། སྔོ་འཛིན་མིག་ཤེས་མྱོང་བྱེད་ཀྱི་རང་རིག་དང་། སྔོ་འཛིན་མིག་ཤེས་མྱོང་བྱེད་ཀྱི་རང་རིག་དང་། དེའི་མྱོང་བྱ་བྱེད་པའི་སྔོ་འཛིན་མིག་ཤེས་གཉིས་པོ་དེ་སྐད་ཆ་བཤད་འོང་དུས་སྐབས་ལ། སྔོ་འཛིན་མིག་ཤེས་མྱོང་བྱེད་ཀྱི་རང་རིག་དེ་གིས་སྔོ་འཛིན་མིག་ཤེས་ཤེས་ཀྱི་ཡོད་རེད། ཤེས་པ་དང་མཉམ་དུ་རང་རིག་ཁོ་རང་རང་གིས་ཁོ་རང་རང་ཤེས་ཀྱི་རེད་ཟེར་དུས། ད་དེ་དཔེ་མཐར་ཐུག་པ་ཆགས་བསྡད་པ་རེད། རྒྱུ་མཚན་ག་རེ་ཟེར་ན་དངོས་གནས་བྱས་ན་རང་རིག་དང་སྔོ་འཛིན་མིག་ཤེས་གཉིས་འདུག་སེ་བརྩི་འོང་དུས་སྔོ་འཛིན་མིག་ཤེས་དེ་ཡུལ་རེད། རང་རིག་དེ་ཡུལ་ཅན་ཡིན་དུས་སྐབས་ལ་ཁོ་གཉིས་འདུག་སེ་ནི་རང་གཞན་བརྩི་འོང་དུས་རང་རིག་དེ་རང་ཆགས་ཀྱི་རེད། ཨ་ནི་སྔོ་འཛིན་མིག་ཤེས་དེ་གཞན་རེད་འགྲོ་གི་ར་ཡ། སྔོ་འཛིན་མིག་ཤེས་དེ་གཞན་རེད་བ། སྔོ་འཛིན་མིག་ཤེས་དེ་རང་རིག་གི་ཡུལ་དེ་རེད་བ། སྔོ་འཛིན་མིག་ཤེས་ཁོ་རང་རང་རིག་ཁོ་རང་ཁོ་རང་རེད་དེ་དུས་སྐབས་ལ་རང་གཞན་བརྩི་འོང་དུས་རང་ཆགས་སོང་། ད་སྔོ་འཛིན་མིག་ཤེས་ རང་རིག་ཁོ་རང་གིས་ཁོ་རང་ཤེས་ཀྱི་རེད་ཟེར་དུས་ད་དེ་མཐའ་དེ་ཚར་རེད། ད་དེ་ལ་ད་དུང་ཅིག་ཏི་ས་བསྟན་བཅོས་ཀྱི་ཆ་ནས་རང་རིག་ཁོ་རང་རང་རིག་ལ་བརྟེན་ཏེ་གཞན་ཆགས་ཀྱི་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། རང་རིག་ཁོ་རང་ཁོ་རང་དུ་གཅིག་ཡོད། དེ་འདྲ་ཡིན་ཙང་ཁོ་རང་གིས་ཁོ་རང་རིག་པ་དེ་མཐར་ཐུག་པའི་ཤེས་པ་དེ་རེད། སྔོ་འཛིན་མིག་ཤེས་ཀྱི་རང་རིག་གི་སྔོ་འཛིན་མིག་ཤེས་རེད་ཟེར་དུས་བསྟན་བཅོས་ཀྱི་ཆ་ནས་རང་ཆགས་ཀྱི་རེད། རང་ཕྱོགས་ཆགས་ཀྱི་རེད་བ། རང་རྒྱུད་ཀྱི་ཤེས་པ་རང་ཉིད་རིག་པ་མ་གཏོགས་རང་རྒྱུད་ཀྱི་ཤེས་པ་ལས་གཞན་པའི་ཆོས་གཞན་མི་རིག་པ་ཟེར་དུས་དེ་ནི་རང་བཞིན་བརྩི་འོང་དུས་ག་ལ་རང་ཕྱོགས་དེ་ག་རེ་རེད་ཟེར་ན་རང་རྒྱུད་ཀྱི་ཤེས་པ། གཞན་ཟེར་དུས་ག་ལ་ཤེས་པ་གཞན་དུ་ཆགས་འགྲོ་གི་རེད་བ། ད་ད་དུང་མར་བབས་འོང་དུས་ག་ལ་རང་རིག་ཁོ་རང་གིས་སྔོ་འཛིན་མིག་ཤེས་ཤེས་འོང་དུས་ག་ལ་རང་རིག་དང་སྔོ་འཛིན་མིག་ཤེས་ཡུལ་དུ་ཡུལ་ཅན་ཡིན་ཙང་རང་རིག་དེ་རང་རེད། དེ་ལ་ལྟོས་ཏེ་སྔོ་འཛིན་མིག་ཤེས་དེ་གཞན་ཆགས་འགྲོ་གི་རེད་བ། ད་རང་རིག་ཁོ་རང་གིས་སྔོ་འཛིན་མིག་ཤེས་ཤེས་པ་ཙམ་དུ་མ་ཟད་རང་རིག་ཁོ་རང་གིས་ཁོ་རང་ཤེས་ཀྱི་རེད་ད་ཟེར་དུས་ད་དེ་མཐར་ཐུག་ཤེས་པ་དེ་རེད། ད་དེ་ལ་མར་འདིར་འགྲོ་ཡ་གི་ཡོད་མ་རེད། ད་དེ་འདྲའི་ཅིག་ནས་སྐད་ཆ་བཤད་འོང་དུས་ཁ་སང་ངས་ཞུས་པ་ཡིན་པ། སངས་རྒྱས་ཚར་སོང་ན་མངོན་སུམ་ལོགས་ཀ་རེད། སངས་རྒྱས་ཚར་སོང་ན་རང་རིག་གིས་ཚད་ཀྱི་མ་རེད། སངས་རྒྱས་ཟིན་པ་ཡིན་ན་ཤེས་པ་ཡོངས་རྫོགས་ཀྱིས་དེ་ནི་དཔེ་རང་གིས་རང་རིག་རེད། སངས་རྒྱས་ཚར་སོང་ན་དཔེར་ན་ཆ་བཞག་ན་སངས་རྒྱས་ཀྱི་རྗེས་ཀྱི་མིག་ཤེས་ཀྱིས་མིག་ཤེས་ཁོ་རང་མཐོང་གི་རེད། རྣ་ཤེས་ཀྱིས་རྣ་ཤེས་ཁོ་རང་མཐོང་གི་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་རྗེས་ཀྱི་ཤེས་པ་གིས་ཆོས་ཐམས་ཅད་མཐོང་གི་ཡོད་པ་ཡིན་ཙང་ཆོས་ཐམས་ཅད་རྟོགས་ཀྱི་ཡོད་པ་ཡིན་ཙང་རང་ཉིད་ཀྱིས་རང་ཉིད་ཡང་རྟོགས་ཀྱི་རེད་བ། དེ་རེད་མ་གཏོགས། ད་སངས་མ་རྒྱས་པའི་སྒང་ལ་རེད། ད་སངས་མ་རྒྱས་པའི་སྒང་ལ་ཤེས་པ་རང་གིས་རང་ཉིད་རིག་ཐུབ་མཁན་དེ་ད་རང་རིག་མ་གཏོགས་ཡོད་མ་རེད། ད་ང་ཚོ་རང་རིག་བཤད་དེ་ཡ་དེ་མ་གཏོགས་ཡོད་མ་རེད། སངས་མ་རྒྱས་པའི་སྒང་གི་ཤེས་པ་རང་གིས་རང་རིག་ཐུབ་མཁན་དེ། དཔེར་ན་ཆ་བཞག་ན་སངས་མ་རྒྱས་པའི་གོང་ལ་སྔོ་འཛིན་མིག་ཤེས་ཀྱིས་སྔོ་འཛིན་མིག་ཤེས་རིག་ཐུབ་ཡ་ཡོད་མ་རེད། སྔོ་འཛིན་མིག་ཤེས་ཁོ་རང་ནུས་པ་ཆེན་པོ་ཆགས་འོང་དུས་སྐབས་ལ་ང་ཚོ་གང་ཟག་ཕལ་པའི་གི་དཔེར་ན་སྔོ་འཛིན་མིག་ཤེས་ལབ་དགོས་ཡ་མི་འདུག་མིག་ཤེས་ཀྱིས་དེ་ནི་མིག་ཤེས་རིག་ཐུབ་ཀྱི་མ་རེད། སངས་མ་རྒྱས་པའི་སྒང་ལ། མིག་ཤེས་དེ་ང་ཚོའི་རྒྱུད་ལ་ཡོད་པའི་མིག་ཤེས་དེ་མ་འདྲ་བ་བྱས་ནས་ཡར་རྟོགས་པ་མཐོན་པོ་ལ་ཡར་སླེབས་འོང་དུས་སྐབས་ལ་མིག་ཤེས་དེ་ནུས་པ་ཆེ་རུ་འགྲོ་ཡ་དེ་འདྲ་ཡོད་རེད། གཞན་མཐོང་ཡ་ལ། དེ་འདྲ་མ་གཏོགས་མིག་ཤེས་ཁོ་རང་གིས་མིག་ཤེས་ཁོ་རང་མཐོང་ཐུབ་ཡ་རྩ་ནས་ཆགས་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས། སངས་མ་རྒྱས་པའི་སྐོར་ལ་ཤེས་པ་རང་ཉིད་ཤེས་པ་ད་རང་གིས་སོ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 ་རིག་ཐུབ་མཁན་དེ་ལ་རང་རིག་མ་གཏོགས་ཁྱོན་ནས་ཡོད་མ་རེད། རང་རིག་མ་གཏོགས་ཁྱོན་ནས་ཡོད་མ་རེད། འོ་དེ་ཟེར་བཞག་དགོས་རེད། དེ་རེད། ད་དེ་ང་ཚོ་རང་རིག་ཟེར་ཡ་གི་གོ་དོན་དེ་ཏག་ཏག་སླེབས་སོང་དེ་རེད། ད་དེ་ཕྱིན་འོང་དུས་ད་དོགས་པ་ཅིག་ག་རེ་སླེབས་ཀྱི་རེད། ད་ན་དེ་ནི་སངས་རྒྱས་ཚར་དུས་སྐབས་ལ། སངས་རྒྱས་འོང་དུས་སྐབས་ལ་མིག་ཤེས་ཁོ་རང་གིས་ཁོ་རང་རིག་གི་ཡོད་ན། ཨ་ནི་མིག་ཤེས་དེ་རང་རིག་རེད་པས་ཟེར་ན་དེ་རྩ་ནས་མ་རེད། དེ་རྩ་ནས་མ་རེད། རང་རིག་ཟེར་དེ་ག་འདྲ་དགོས་རེད་ཟེར་ན། སངས་རྒྱས་ཚར་བ་ཡིན་ན་རང་རིག་ཟེར་དེ་ག་འདྲ་དགོས་རེད་ཟེར་ན། རང་རིག་ཟེར་དེ་ངའི་སློབ་པ་ལམ་གྱི་གནས་སྐབས་ལ་རང་རིག་དེ་རྒྱུན་ཡང་ཡོད་མཁན་ཅིག་དགོས་རེད། རྒྱུན་འགྲོ་ནས་རྒྱུན་ཁོ་རང་ངོ་འགྲོ་མཁན་ཅིག་དགོས་རེད། རྒྱུན་ངོ་འགྲོ་མཁན་ཅིག་དགོས་རེད། རང་རིག་ཟེར་ཡ་དེ་དཔེར་ན་ཆ་བཞག་ན་སེམས་ཅན་དང་། སངས་མ་རྒྱས་པའི་སྔོན་གྱི་རང་རིག་གི་རྒྱུན་ཅིག་ཡོད་ར། རྒྱུན་དེ་ཡར་སླེབས་ནས་སངས་རྒྱས་ས་ལ་ཡར་སླེབས་ནས་དེའི་ཤེས་པ་དེ་ག་རེ་ཡིན་ན་དེ་རང་རིག་རེད་མ་གཏོགས། སྤྱིར་བཏང་སངས་རྒྱས་ཚར་དུས་སྐབས་ལ་སྒྲིབ་པ་ཐམས་ཅད་དག་པ་ཡིན་ཙང་། དེ་ནི་ཤེས་པ་གཅིག་གིས་ཆོས་ཐམས་ཅད་རིག་གི་ཡོད་རེད་ད། དེ་རེད་དེ་ཤེས་པ་གང་ཅི་ཞིག་ན་སོ་སོས་སོ་སོ་ཡང་རིག་གི་ཡོད་རེད། དེ་གཙོ་བོ་དེ་སྒྲིབ་པ་དག་སྟོབས་ཀྱིས། སྒྲིབ་པ་དག་པའི་སྟོབས་ཀྱིས་རིག་སོང་བ་རེད་མ་གཏོགས་དེ། ཅིག་རང་བཞིན་གྱིས་རིག་སོང་བ་མ་རེད་བ། རང་རིག་ཟེར་དེ་ག་འདྲ་དགོས་རེད་ཟེར་ན་དེ་དགོས་རེད། སྒྲིབ་པ་དག་མ་དག་སྐད་ཆ་ཡོད་མ་རེད། ཁོ་རང་བཞིན་གྱིས་རིག་འགྲོ་ཡ་དེ། རང་གིས་རང་རིག་ཡ་དེ་རང་བཞིན་གྱིས་རིག་འགྲོ་ཡ་དེ་རེད། སྒྲིབ་པ་དག་སྟོབས་ཀྱི་སྐད་ཆ་མ་རེད། སྒྲིབ་པ་དག་སྟོབས་ཀྱི་མ་རེད། རང་གིས་རང་རིག་འགྲོ་ཡ་དེ་རང་བཞིན་གྱིས་རིག་འགྲོ་ཡ། དེ་བྱེད་དུས་སངས་རྒྱས་ཀྱི་ས་ལ་རང་རིག་ཡིན་པ་དང་མ་ཡིན་པའི་དབྱེ་བ་དེ་ག་འདྲ་ཕྱེ་དགོས་རེད་ཟེར་ན། སྔོན་སེམས་ཅན་དང་འཕགས་པའི་གནས་སྐབས་ཀྱི་རང་རིག་གི་རྒྱུན་དེ་ཡར་ག་པར་སླེབས་བསྡད་ཡོད་ན་དེ་ག་དེ་རང་རིག་རེད། དཔེར་ན། འཕགས་པའི་གང་ཟག་གཅིག་ལ་ཡོད་པའི་སྒོ་ལྔའི་རྣམ་ཤེས་མྱོང་བྱེད་ཀྱི་རང་རིག་དེ་སངས་རྒྱས་ཡོང་བ་དེ་ག་ལ། སྒོ་ལྔའི་རྣམ་ཤེས་ངོ་བོ་གཅིག་པའི་རང་རིག་ངོ་བོ་ལ་འགྲོ་ཡོད་རེད། དེའི་རང་རིག་དེ་གི་སྒོ་ལྔའི་རྣམ་ཤེས་རིག་ཡ་དེ་སྒྲིབ་པ་དག་སྟོབས་ཀྱི་གལ་མ་རེད། སེམས་ཅན་དེ་རིག་སྟངས་གཅིག་པ་འདྲ་བོ་གཅིག་གི་ཐོག་ནས་རིག་དགོས་པ་རེད། དབང་ཤེས་ཀྱིས་དབང་ཤེས་རིག་འགྲོ་ཡ་དེ་སྒྲིབ་པ་དག་པའི་སྟོབས་ཤིག་རེད་བ་གཙོ་བོ་དེ། དེ་རེད་མ་གཏོགས་སྒྲིབ་པ་མ་དག་པའི་གནས་སྐབས་རིག་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་རང་རིག་ཆགས་ཐུབ་ཀྱི་ཡོད་མ་རེད་ཁོ། སངས་རྒྱས་དེ་ལ་ཡང་ད་ག་རང་རེད། ཁོ་རང་རིག་ཆགས་དེ་ཁོ་རང་གིས་རང་རིག་ཡ་དེ་ཁོ་སྒྲིབ་པ་དག་སྟོབས་ཀྱི་གལ་མ་རེད། དེ་དང་པོ་ཉིད་ནས་ཡོད་དེ་ཡ་ད་ག་རང་རང་བཞིན་གྱིས་ཡོད་དེ་ཡ་དེ་རེད། མིག་ཤེས་ཁོ་རང་གིས་མིག་ཤེས་ཁོ་རང་རྟོགས་ཡ་དེ་སྒྲིབ་པ་དག་སྟོབས་ཀྱི་རེད། དེ་འདྲ་ཡིན་ཙང་སངས་རྒྱས་དེ་རང་རིག་ཡིན་པ་དང་མ་ཡིན་པའི་ཁྱད་པར་དེ་ད་མང་པོའི་སྒོ་ནས་བཤད་ཡོད་རེད། ད་གནད་འགག་ཆེ་བ་གཅིག་དེ་དེ་རེད་ཟེར་ནོ། ད་དེ་གི་ག་རེ་ཟེར་ན་དེ་གི་འགྲེལ་བཤད་དེ་ག་རེ་རེད། རང་རིག་ཡིན་ཟེར་ཡ་དེ་གི་འགྲེལ་བཤད་དེ་རེད། དེ་ཡིན་ཕྱིར་འགྲེལ་བཤད་དེ་ག་རེ་རེད། རང་རིག་ཟེར་ཡ་དེ་གི་ཚིག་སྙིང་པོ་དེ་གི་འགྲེལ་བཤད་དེ་ཡིན། དེ་ནས་ད་ད་རིང་འདི་ཁ་ཐུག་ཤེས་དགོས་པ་གཅིག་ག་རེ་ཡོད་རེད་ཟེར་ན། རང་རིག་འདོད་མཁན་གྱི་ནང་པའི་གྲུབ་མཐའ་དག་གིས། ཨ་ནི་ཤེས་པ་གང་ཅི་ཅིག་ཡིན་ན་རེད། ད་ཁ་ཤས་དེ་གི་ཤེས་པ་གང་ཅི་ཅིག་ཡིན་ན་ཡང་། ཁོ་རང་གཅིག་དེ་མཉམ་དུ་ལྷན་ཅིག་ཏུ། ཁོ་རང་གཅིག་དེ་མཉམ་དུ་ལྷན་ཅིག་ཏུ་རང་རིག་ཡོད་པ་རེད། དཔེར་ན་འདི་ག་རེ་ཞུ་དགོས་རེད། སྔོ་འཛིན་མིག་ཤེས་སྐྱེ་འོང་དུས། སྔོ་འཛིན་མིག་ཤེས་དེ་ཁ་ཕྱི་བལྟས་རེད་བ། ཕྱི་རོལ་གྱི་གཟུགས་སྔོན་པོ་མཐོང་གི་དེ་རེད་བ། སྔོ་འཛིན་མིག་ཤེས་སྐྱེ་འོང་དུས་སྐབས་ལ་དེ་དང་དུས་མཉམ་དུ་སྔོ་འཛིན་མིག་ཤེས་མྱོང་བྱེད་ཀྱི་རང་རིག་དེ་ཁོ་རང་གི་ལྷན་སྐྱེས་དེ་ག་དུས་ཡིན་ན་རྟག་ཏུ་པའི་སྐྱེ་བྱེད་པ་རེད། དེ་འདྲ་ཡིན་ཙང་སྔོ་འཛིན་མིག་ཤེས་དང་སྔོ་འཛིན་མིག་ཤེས་མྱོང་བྱེད་ཀྱི་རང་རིག་གཉིས་པོ་དེ་ག་རེ་ཆགས་འདུག་ཟེར་ན། ཨ་ནི་ང་ཚོ་ག་རེ་ཟེར་བ་རེད། དེ་དུས་རྫས་གཅིག་རེད། སྐྱེ་འགག་གནས་སུ་ཅིག་ཅར་རེད། སྐྱེ་དུས་སྐྱེ་འགོ་ཚུགས་དུས་གཅིག་པ་གཅིག་འགོ་ཚུགས་དགོས་རེད། གནས་དུས་གཅིག་པ་གཅིག་རྐྱང་ཡོད་རེད། འགག་དུས་མཉམ་དུ་འགག་དགོས་རེད། དེ་ཡི་དུས་སྐབས་ལ་མིག་ཤེས་དེ་སྐྱེ་འོང་དུས་སྐབས་ལ་ག་དུས་ཡིན་ན་རྟག་ཏུ་ཁོ་རང་དང་མཉམ་དུ་མིག་ཤེས་ཁོ་རང་མཐོང་མཁན་གྱི་རང་རིག་དེ་ཡོད་པ་རེད། ཡོད་པ་རེད། དེ་ཟེར་འོང་དུས་སྐབས་ལ་དཔེར་ན་ཆ་བཞག་ན་ང་ཚོ་ད་དཔེ་འདྲ་བོ་ཆ་བཞག་ན་ཞུས་པ་ཡིན་ན་ཤིང་ཏོག་འདྲ་བོ་ཅིག་ཡིན་ན་ད་ཤིང་ཏོག་ང་ཚོ་ཟ་ཡ་གི་ཤིང་ཏོག་ཡོད་རེད་བ། ཤིང་ཏོག་འདྲ་བོ་ཅིག་ཡིན་ན་ཁོ་རང་དྲི་དུས་གཉིས་མཉམ་དུ་ག་རེ་ཡོད་རེད། དབྱིབས་ཁོ་རང་དྲི་དྲི་བ་རེད་བ། དྲི་མ། དཔེར་ན་ཤིང་ཏོག་ཁོ་རང་ད་རོ་ཡིན་པ་ཆ་བཞག་ཤིང་ཏོག་གི་རོ་དེ་བྱུང་ཡོང་དུས་སྐབས་ལ་རོ་དང་མཉམ་དུ་ག་དུས་ཡིན་ན་ཡང་དྲི་མ་དེ་ཡོད་པ་རེད། དབྱིབས་དེ་ཡོད་པ་རེད། བྱས་ཙང་དེ་ཟེར་འོང་དུས་དེ་དང་གཅིག་པ་འདྲ་པོ་བྱེད་ཀྱི་ཁོ་ཨ་ནི། ག་རེ་ཟེར་དགོས་རེད། མིག་ཤེས་གྲུབ་འོང་དུས་སྐབས་ལ་ག་དུས་ཡིན་ན་ཡང་། དེ་ནི་ཁོ་མྱོང་བྱེད་ཀྱི་རང་རིག་དེ་མཉམ་དུ་ལྷན་སྐྱེས་དེ་གྲུབ་གྲུབ་པ་ཆགས་བསྡད་ཡོད་རེད། ཁྱད་པར་དུ་ནི་ཤེས་པ་གང་ཅི་ཅིག་ནི་ཤེས་པ་དེ་དང་དེ་མྱོང་བྱེད་ཀྱི་རང་རིག་གཉིས་པོ་དེ། ནི་སྐྱེ་འགག་གནས་སུ་གཅིག་པ་རེད། དྲི་དེ་རྫས་གཅིག་སྐྱེ་འགག་གནས་སུ་གཅིག་པ་ཆགས་བསྡད་ཡོད་རེད། ད་དེ་ད་ནི་ངས་སྔོ་འཛིན་མིག་ཤེས་ལ་སྦྱར་རེད་མ་གཏོགས་ད་དེ་ཤེས་པ་གང་ཅི་ཅིག་ན་རེད་ད། འོ་ད་དེ་རྟོག་པ་ཡིན་ན་འདྲ། རྟོག་མེད་ཡིན་ན་འདྲ། ལོག་ཤེས་ཡིན་ན་འདྲ། བློ་ཡང་དག་ཡིན་ན་གང་ཅི་ཅིག་ཡིན་ན་ཡང་ཁོ་རང་མྱོང་བྱེད་ཀྱི་རང་རིག་དེ་ག་དུས་ཡིན་ན་མཉམ་དུ་ཡོད་པ་རེད་ཟེར་དེ་རེད། ཁ་ཚོན་ཞུས་པ་ནང་བཞིན་བྱས་ནས་རང་རིག་འདི་དེའི་གྲུབ་མཐའ་དེ་དག་གི་དཔེ་བཞག་དུས་སྐབས་ལ་དཔེ་འདི་བཞག་འདུག་བ། དཔེ་བཞག་དུས་སྐབས་ལ་དཔེ་ག་རེ་བཞག་གི་རེད་ཟེར་ན། ཁོ་རང་ཚོ་གི་དཔེ་དེ་ཨ་ནི། དཔེར་ན་མར་མེ་འདྲ་བོ་བྱས་ན། རེད་བ། མར་མེ་འདྲ་བོ་བྱས་ན་ཁོ་སྤར་ཡོང་དུས་ཙང་ནས། དེ། ཁོ་རང་མར་མེ་འབར་ཙམ་གྱིས་མར་མེ་དེ་འབར་ཙམ་གྱིས། ག་རེ་གསལ་ཐུབ་ཀྱི་རེད་ཟེར་ན། ཕྱི་རོལ་གྱི་གཟུགས་དེ་གསལ་ཐུབ་ཀྱི་རེད། ནག་པོ་གཅིག་ནི་མར་མེ་འབར་ཙམ་གྱིས། ཕྱི་རོལ་གྱི་གཟུགས་གསལ་ཐུབ་ཀྱི་རེད། ཁོ་རང་ཁང་པ་དེ་ན་ཡོད་པའི་རྩིག་པའི་ངོས་ལ་མེ་ཏོག་དང་རི་མོ་དང་ཅ་ལག་ག་རེ་ཡོད་ན་དེ་གསལ་ཐུབ་པ་ཙམ་དུ་མ་ཟད། དེ་མཉམ་དུ་དེ་དང་དེ་མཉམ་དུ་གསལ་བ་དང་དེ་མཉམ་དུ་མར་མེ་ཁོ་རང་གིས་ཁོ་རང་ཡང་གསལ་གྱི་རེད། མར་མེ་ཁོ་རང་གིས་ཁོ་རང་ཡང་གསལ་གྱི་རེད་བ། བྱས་ཙང་དེ་གསལ་འོང་དུས་མར་མེ་ཁོ་རང་གིས་ཁོ་རང་གསལ་བ་དེ་རང་རིག་ལ་དཔེ་སྦྱར་ཡོད་རེད། མར་མེ་དེ་གིས་དེ་ནི་དཔེ་ག་རེ་ཟེར་རྩིག་པའི་ཁང་པ་དེ་ན་ཡོད་པའི་ཅ་ལག་གསལ་བ་དེ་ག་རེ་ཡོད་རེད་པས་ཟེར་ན། ཨ་ནི། འདིར་དཔེ་སྦྱར་ཡོད་རེད། ག་ས་ད་གཞན་རིག་གི་སྔོ་འཛིན་ལ་དཔེ་སྦྱར། སྔོ་འཛིན་འདྲ་བོ་ཅིག་ལ་དཔེ་སྦྱར་ན་གཞན་རིག་ལ་དཔེ་སྦྱར་ཡོད་རེད། དེ་འདྲ་ཡིན་ཙང་དེ་གཉིས་མཉམ་དུ་རེད་བ། དེ་མཉམ་དུ་རེད། ག་དུས་ཡིན་ན་མཉམ་དུ་ཁ་བྲལ་མི་རུང་བ་ཅིག་ཡོད་རེད་བ། མར་མེ་འབར་བ་ཙམ་གྱིས། ཁང་པ་དེ་ན་ཡོད་པའི་ཅ་ལག་གསལ་བ་ཙམ་དུ་མ་ཟད་མར་མེ་ཁོ་རང་གིས་ཁོ་རང་གསལ་བ་གཉིས་པོ་དེ་ག་དུས་ཡིན་ན་མཉམ་དུ་ཡོང་དགོས་རེད་བ། དེ་ནང་བཞིན་བྱས་ནས་སྔོ་འཛིན་མིག་ཤེས་འདྲ་བོ་ཅིག་སྐྱེ་འོང་དུས་སྐབས་ལ། མེ་ཏོག་འཛིན་པའི་མིག་ཤེས་འདྲ་བོ་ཅིག་སྐྱེ་འོང་དུས་སྐབས་ལ། ཕྱི་རོལ་གྱི་མེ་ཏོག་གསལ་བ་ཙམ་དུ་མ་ཟད། ཕྱི་རོལ་གྱི་མེ་ཏོག་དེ་གསལ་ཞིང་ཕྱི་རོལ་གྱི་མེ་ཏོག་དེ་མཐོང་བ་དང་ཕྱི་རོལ་གྱི་སྔོན་པོ་དེ་མཐོང་འོང་དུས་དེ་མཉམ་དུ། ཨ་ནི་མིག་ཤེས་ཁོ་རང་གིས་ཁོ་རང་མིག་ཤེས་ཁོ་རང་གསལ་བའི་དེ་ནི་གསལ་བ་ཅིག་ཡོད་རེད་སྙམ་དུ། འོ་དེ་རང་རིག་ཆགས་ཀྱི་ཡོད་རེད། དེ་ད་རང་རིག་འདུས་པའི་གྲུབ་མཐའ་དག་གི་དཔེ་དེ་འདྲ་བཀོད་འདུག་གཞུང་ནང་ལ། ད་ད་རིང་འདི་ཁ་ཐུག་དེ་ལ་དེ་ནི་དེ་ཅི་ཡོད་རེད། ད་ག་རེ་ཟེར་རེད། བོད་ཀྱི་དེ་ནི་མཁས་པ་སྔ་མ་དག་གིས་བོད་ཀྱི་མཁས་པ་སྔ་མ་དག་གིས་ད་བཞེད་ཚུལ་མི་འདྲ་བ་ཅིག་ཡོད་རེད། དེ་ག་རེ་ཡོད་རེད་པས་ཟེར་ན། ཨ་ནི། ད་མཁས་པ་རིགས་གཅིག་གིས་རེད་ད། མཁས་པ་རིགས་གཅིག་གིས། ག་རེ་ཟེར་དགོས་རེད། རང་རིག་དེ་དེ་ནི་སྔོ་འཛིན་མིག་ཤེས་ཀྱི་ཆ་ཤས་རེད། རང་རིག་ཁོ་རང་དཔེར་ན་སྔོ་འཛིན་མིག་ཤེས་སྐྱེ་འོང་དུས། སྔོ་འཛིན་མིག་ཤེས་སྐྱེ་འོང་དུས་སྔོ་འཛིན་མིག་ཤེས་ཁོ་རང་གི་ཆ་ཤས་ལ་སྔོ་འཛིན་མིག་ཤེས་ཁོ་རང་གིས་ཁོ་རང་མཐོང་མཁན་ཅིག་གི་རང་རིག་ཅིག་སྐྱེ་གི་ཡོད་རེད་ཟེར་ཡ་གི། རང་རིག་དེ་སྔོ་འཛིན་མིག་ཤེས་ཀྱི་ཆ་ཤས་རེད་ཟེར་མཁན་ཅིག་ཡོད་རེད། བོད་ཀྱི་ད་མཁས་པ་སྔ་མ་ཚད་ཐུབ་མཁས་པ་ནང་ལ། དེ་སྔོ་འཛིན་མིག་ཤེས་ཁོ་རང་གི་ཆ་ཤས་རེད་གསུངས་མཁན་ཅིག་ད་མཁས་པ་གིས་སྔོ་འཛིན་མིག་ཤེས་ཟེར་ཡ་དེ་གཞན་རིག་རེད། རང་རིག་ཟེར་ཡ་དེ་རང་རིག་རེད། དེ་གཉིས་གཅིག་གིས་གཅིག་གི་ཆ་ཤས་འགྲོ་ཡ་ཡོད་མ་རེད། ཡིན་ན་ཡང་། དེ་གཉིས་མཉམ་དུ་སྐྱེ་གི་རེད། སྐྱེ་དུས་མཉམ་དུ་སྐྱེ་གི་རེད། སྐྱེ་དུས་མཉམ་དུ་སྐྱེ་གི་རེད། རེད་བ། སྐྱེ་དུས་མཉམ་དུ་སྐྱེ་གི་རེད། དཔེར་ན་མེ་ལོང་ངོས་གཉིས་པ་ནང་བཞིན། མེ་ལོང་ངོས་གཉིས་པ་ནང་བཞིན། དཔེར་ན་མེ་ལོང་གཅིག་ཤེལ་སྒོ་རེད་བ། གདོང་པ་ལྟ་ས་གི་ཤེལ་སྒོ་གཅིག་ངོས་གཉིས་ཡོད་ན། རེད་བ། ངོས་གཅིག་དེ་ཁ་ཕར་ལོག་བསྡད་ཡོད་རེད། ངོས་གཅིག་དེ་ཁ་ཚུར་ལོག་བསྡད་ཡོད་རེད། དེ་གཉིས་འབྱར་བསྡད་ཡོད་ན་ག་དུས་ཡིན་ན་མཉམ་དུ་སླེབས་ཀྱི་རེད་བ། དེ་ནང་བཞིན་བྱས་ནས། ཁོ་རང་རིག་དེ་སྔོ་འཛིན་མིག་ཤེས་ཀྱི་ཆ་ཤས་ཡིན་ཟེར་ན་འགྲིག་གི་མ་རེད། ག་རེ་ཟེར་ན། སྔོ་འཛིན་མིག་ཤེས་དེ་རང་གསལ་བའི་ཆ་དེ་རེད། སྔོ་འཛིན་མིག་ཤེས་དེ་གཞན་གསལ་བའི་ཆ་དེ་རེད། རང་རིག་ཟེར་ཡ་དེ་རང་གསལ་བའི་ཆ་དེ་རེད། དེ་གཉིས་ཀྱི་སྟོབས་ཆེ་ཆུང་འདྲ་བ་གཅིག་པ་རེད་ཁོ་གཉིས། ཁོ་གཉིས་ལྟོ་ཆེ་གཅིག་གིས་གཅིག་ཆ་ཤས་འགྲོ་ཡ་གང་ཡང་ཡོད་མ་རེད། ག་རེ་བྱས་ནས་སྔོ་འཛིན་མིག་ཤེས་དེ། རང་རིག་དེ་སྔོ་འཛིན་མིག་ཤེས་ཀྱི་ཆ་ཤས་རེད་གི་རེད། སྔོ་འཛིན་མིག་ཤེས་རང་རིག་དེ་སྔོ་འཛིན་མིག་ཤེས་ཀྱི་ཆ་ཤས་མ་རེད། ཡིན་ན་མཉམ་དུ་སྐྱེ་གི་རེད། སྐྱེ་དུས་མཉམ་དུ་སྐྱེ་གི་རེད། ཁོ་གཉིས་མཉམ་དུ་ཁ་བྲལ་མི་རུང་བའི་ཚུལ་དུ་སྐྱེས་ནས་མཉམ་དུ་སྐྱེ་གི་རེད་མ་གཏོགས་ཆ་ཤས་འགྲོ་གི་མ་རེད་ཟེར་མཁན་གཅིག་གི་རིགས་གཉིས་ཡོད་པའི་ནང་ནས་ད་ལྟ་སྡོམ་ཚིག་རྒྱག་དགོས་ར་སྡོམ་རྒྱག་དགོས་ར། ད་མཁས་པ་དཔེར་ན་90%གིས། ག་རེ་ཡོད་རེད་ཟེར་ན་ཆ་ཤས་མ་རེད་ཟེར་ཡ་དེ་རེད། དེ་ནང་ནས་10%ཙམ་གཅིག་གིས་དེ་ནི་དཔེ་ག་སོ་རང་རིག་དེ་སྔོ་འཛིན་མིག་ཤེས་མྱོང་བྱེད་ཀྱི་རང་རིག་དེ་སྔོ་འཛིན་མིག་ཤེས་ཀྱི་ཆ་ཤས་རེད་ཟེར་ཡ་དེ་རེད། ད་ཆ་ཤས་མ་རེད་ཟེར་ཡ་དེ་ཁྱོན་ནས་ཡག་ག་ཡོད་རེད། ཆ་ཤས་ཡིན་ཟེར་ན། ད་གནས་བཤད་དེ་མང་པོ་ཞིག་ཡོད་རེད། ད་གནས་བཤད་དེ་ཚོ་ང་ད་རིང་འདི་ག་བཤད་ཐུབ་ས་མ་རེད། དེ་ལ་ད་སྣོན་པ་ཞིག་ན་སྣོན་པ་ཞིག་གི་ད་ཞིག་ན་སྣོན་པ་ཞིག་འོ་ཅང་ལ་ཡིན་གོ། སྣོན་པ་ག་རེ་ཟེར་ན་སྣོན་པ་ག་རེ་ཟེར་ན། སྔོ་འཛིན་མིག་ད་ད་ལྟ་གོང་མ་དང་པོ་དེ་ངེས་དེ་རེད། དང་པོ་དེ་ངེས་དེ་གི་སྔོ་འཛིན་མིག་ཤེས་ཁོ་རང་སྐྱེ་འོང་དེ་རེད། ད་གི་ད་ཞིག་སྔོ་འཛིན་མིག་ཤེས་ཁོ་རང་སྐྱེ་འོང་དེ་དེ་ལ་ཆ་གཉིས་ཡོད་རེད། གཞན་གསལ་བའི་ཆ་གཅིག་དང་རང་གསལ་བའི་ཆ་གཅིག་གཉིས་ཡོད་རེད། གཞན་གསལ་བའི་ཆ་དེ་སྔོ་འཛིན་མིག་ཤེས་རེད། དེ་གི་ཆ་ཤས་དེ་ལ་གཉིས་ཡོད་རེད། གཞན་གསལ་བའི་ཆ་གཅིག་དང་། རང་གསལ་བའི་ཆ་གཅིག་གཉིས་ཡོད་རེད། རང་གསལ་བའི་ཆ་དེ་རང་རིག་རེད། དེ་མིག་ཤེས་ཁོ་རང་གི་ཆ་ཤས་ལ་རང་གསལ་བའི་ཆ་ཤས་གཅིག་ཡོད་རེད། དེ་རང་རིག་རེད། གཞན་གསལ་བའི་ཆ་ཤས་དེ་སྔོ་འཛིན་མིག་ཤེས་ཆགས་བསྡད་ཡོད་རེད། དེ་ཟེར་དུས་རང་གསལ་བའི་ཆ་དེ་སྔོ་འཛིན་མིག་ཤེས་ཀྱི་ཆ་ཤས་ཡིན་གསུངས་པ་རེད། སྔོ་འཛིན་མིག་ཤེས་ཁོ་རང་རང་ལ། གཞན་གསལ་བའི་ཆ་གཅིག་དང་རང་གསལ་བའི་ཆ་གཅིག་གཉིས་ཡོད། རང་གསལ་བའི་ཆ་དེ་སྔོ་འཛིན་མིག་ཤེས་ཁོ་རང་རང་གི་ཆ་རེད། ཆ་ཤས་རེད། དེ་རང་རིག་རེད་ཟེར་དུས། རང་རིག་དེ་སྔོ་འཛིན་མིག་ཤེས་ཀྱི་ཆ་ཤས་ཡིན་པ་གསུངས་པ་རེད། ད་ལབ་སྟངས་འདྲ་བོ་དེ་གོ་བ་ལེན་སྟངས་འདྲ་བོ་དེ། ཡ་ད་དེ་འདྲ་ཞིག་མིན་འགྲོ་ཕལ་ཆེར། ད་དེ་འདྲ་ཞིག་མིན་འགྲོ། ད་དེ་འདྲ་བྱེད་ཡོང་དུས་སྐབས་ལ་ད་ལྟ་ང་ཚོ་ད་རང་རིག་ཁོ་རང་གི་སྐད་ཆ་དེ་འགྲོ་སོང་། ད་མཚན་ཉིད་ཀྱི་ད། ད་མཚན་ཉིད་ལ་ག་རེ་བཞག་ཡོད་རེད་ཟེར་ན་ད་འཛིན་རྣམ་བཞག་ཡོད་རེད། ཡང་དཔེ་ཆ་གཞན་མ་ནང་ལ་གཞན་པ་ཞིག་ཐོན་གྱི་ཡོད་རེད། ད་ང་ཚོ་འཛིན་རྣམ་གྱི་ཐོག་ནས་ང་ཚོ་ངོ་སྤྲོད་བྱས་ན་རེད་བ། ད་འཛིན་རྣམ་ཟེར་དུས་སྐབས་ལ་ཚིག་གཉིས་འདུག་བ། འཛིན་ཟེར་ཡ་གཅིག་དང་རྣམ་པ་ཟེར་ཡ་གཅིག་གཉིས་འདུག་བ། འཛིན་རྣམ་ཟེར་དུས་སྐབས་ལ། དེ་ནང་ནས་འཛིན་རྣམ་ཟེར་ཡ་གི་འཛིན་ཟེར་ཡ་དེ་ཡུལ་ལ་བཞག་དགོས་རེད། འཛིན་རྣམ་ཟེར་ཡ་གི་རྣམ་པ་དེ་ཡུལ་ཅན་ལ་བཞག་དགོས་རེད། ད་དེ་སྐད་ཆ་དེ་ང་ཚོ་འགྲེལ་བཤད་རྒྱག་པ་ཡིན་ན། ཚིག་རང་གི་ཐོག་ནས་འགྲེལ་བཤད་རྒྱག་པ་ཡིན་ན་འཛིན་པའི་རྣམ་པ་ཅིག་ཡིན། དེ་ཟེར་དུས་རང་རིག་གི་འཛིན་ཡ་དེ་གང་ཅི་དགོས་རེད་ཟེར་ན་རང་རིག་གི་འཛིན་རྒྱུ་བ་དེ། རང་རིག་གི་འཛིན་རྒྱུ་དེ་ལ་གང་ཅི་ཞིག་དགོས་རེད་ཟེར་ན་ཡིན་གཅིག་མིན་གཅིག་ཤེས་པ་དགོས་རེད་བ། འཛིན་པ་དགོས་རེད་བ། གཟུང་བ་དང་འཛིན་པ་ཟེར་དུས་སྐབས་ལ་གཟུང་བ་ཡུལ་རེད་བ། འཛིན་པ་ཡུལ་ཅན་རེད་བ། དེ་འདྲ་ཡིན་དུས་འཛིན་པ་ཟེར་ཡ་དེ་ཡུལ་ཅན་རེད། དེ་འདྲ་ཡིན་ཙང་འཛིན་པའི་རྣམ་པ་ཅན་ཟེར་དུས་འཛིན་པ་ཅིག་འཛིན་བསྡད་མཁན་གྱི་རྣམ་པ་ཅིག་ཡིན། འཛིན་པ་ཡུལ་ལ་བཞག་ནས་དེ་རྣམ་པ་ཤར་མཁན་གྱི་བློ་ཅིག་འཛིན་པ་ཡུལ་ལ་བཞག་ནས་འཛིན་པ་ཤེས་པ་དེ་ཡུལ་ལ་བཞག་ནས་དེ་རྣམ་པ་ཤར་མཁན་གྱི་ཡུལ་ཅིག་ལ། འཛིན་རྣམ། འཛིན་རྣམ་ཟེར་དུས་སྐབས་ལ་འཛིན་པ་དེ་ཡུལ་ལ་བཞག་ནས་འཛིན་པ་ཟེར་དུས། ཁོ་ཡུལ་ཅན་གྱི་ཤེས་པ་ཅིག་ལ་གོ་དགོས་རེད། གཟུང་བ་ཟེར་དུས་ཡུལ་རེད་བ། འཛིན་པ་ཡུལ་ཅན་གྱི་ཤེས་པ་ཅིག་རེད་བ། དེ་འདྲའི་བྱེད་དུས་སྐབས་ལ་སྤྱིར་བཏང་འཛིན་པ་དེ་ཡུལ་ཅན་རེད་དེ། ཡིན་ན་ཡང་རང་རིག་གི་ཅིག་ཤེས་ཡོང་དུས་དེ་འདྲའི་གི་འཛིན་པ་དེ་ཡུལ་ལ་བཞག་ནས་དེ་འདྲའི་གི་འཛིན་པ་ཤེས་པ་དེ་ཡུལ་ལ་བཞག་ནས་དེའི་རྣམ་པ་ཅིག་ཡིན། དེའི་རྣམ་པ་ཤར་མཁན་གྱི་བློ་ཅིག་ལ་འཛིན་རྣམ་ཟེར་ཡ་གི། ད་མཚན་ཉིད་ཀྱི་གོ་དོན་མ་རེད་ད། ད་མཚན་ཉིད་ཁོ་རང་ཚིག་གི་ཐོག་ནས་གོ་དོན་དེ་རེད་ད། ད་ད་ད་འགྲེལ་བཤད་མང་པོ་རྒྱག་དགོས་རེད་ད། ད་ད་གིན་འཛིན་པ་ཡུལ་ལ་བཞག་སོང་ཨ། འཛིན་པ་དེ་ཡུལ་ལ་བཞག་ནས། འཛིན་པ་དེ་ཡུལ་ལ་བཞག་ནས་ད་འཛིན་རྣམ་ཟེར་དུས་སྐབས་ལ་ག་རེ་ཟེར་ན། དེའི་འོག་གི་རྣམ་ཞིག་འདུག་བ། རྣམ་ཟེར་རེད་དེ་རྒྱ་ཡིག་ནང་ལ་形象就是འདུག་བ། འཛིན་པའི་རྣམ་པ་ཅན་ལ་གོ་རེད་ད། དེ་དེ་འདྲ་ཞིག་འཛིན་པའི་རྣམ་པ་ཅན། འཛིན་པ་ཡུལ་ལ་བཞག་ནས་དེའི་རྣམ་པ་ཅན། དེ་རྣམ་པ་ཤར་མཁན་གྱི་བློ་ཅིག་ལ། འཛིན་པ་ཡུལ་ལ་བཞག་ནས་དེ་རྣམ་པ་ཤར་མཁན་གྱི་བློ་ཅིག་ལ། བྱས་ཙང་འཛིན་རྣམ་ཟེར་དུས་སྐབས་ལ་དེ་ནི་འཛིན་པ་དེ་ཡུལ་ལ་བཞག་ནས་དཔེར་ན་རང་རིག་གི་ཡུལ་དེ་ལ་རང་རིག་གི་འཛིན་བྱེད་ཀྱི་ཤེས་པ་དགོས་ར། དེ་འདྲ་ཡིན་ཙང་འཛིན་པ་དེ་སྤྱིར་བཏང་ཡུལ་ཅན་རེད་དེ། ཡིན་ན་ཡང་རང་རིག་གི་འཕྲད་འོང་དུས་ཁོ་ལ་ཡུལ་ལ་བཞག་ནས། དེ་འདྲའི་གི་འཛིན་པ་དེ་རྣམ་པ་ཤར་མཁན་གྱི་བློ་ཅིག་ལ། དེ་འདྲའི་གི་འཛིན་པ་དེ་རྣམ་པ་ཅན་གྱི་བློ་ཅིག་ལ། དེ་འདྲའི་གི་འཛིན་པ་དེ་རྣམ་པ་ཅན། དེ་འདྲའི་གི་འཛིན་པ་དེ་རྣམ་པ་ཤར་མཁན་གྱི་བློ་ཅིག་ལ་རང་རིག་ཡིན། འོ་ད་དེ་རེད། འཛིན་རྣམ་ཟེར་ཡ་གི་ད་ཚིག་གི་གོ་བ་དེ་དེ་རེད། དེ་འོག་གི་形象ཟེར་དེ་ག་རེ་རེད། འོ་དེ་གོ་དེ་དེ་རྣམ་པ་ཅན་ལ་གོ་བ་ལེན་དགོས་རེད། རྣམ་པ་ཤར་མཁན་ཅིག་ལ་གོ་བ་ལེན་དགོས་རེད། མ་གཏོགས་ཁོ་རང་འཛིན་པའི་གི་རྣམ་པ་རེད་ཟེར་ཡ་དེར་གོ་བ་ལེན་རྒྱུ་ཡོད་མ་རེད། ད་ངས་ད་གིན་ཞུ་ཡ་དེ་ད་གསལ་པོ་མ་སོང་ན་ཡང་རེད་གི་མི་འདུག་གི་བཀྲ་ཤིས་དོན་གྲུབ། བྱས་ཙང་ཁོ་རང་རིག་གི་ཡུལ་ལ་ད་ཤེས་པ་དགོས་མ་རེད། ད་རང་རིག་གི་འཛིན་སྟངས་ཡུལ་ལ། རང་རིག་གི་ད་གང་ཤར་ཅིག་ལ། སྔོན་མ་ང་ཚོ་རྒྱུ་དུས་སྐབས་ལ་འཛིན་སྟངས་ཡུལ་ཟེར་དེ་གང་ཟག་ཅིག་འདྲ་བ་ཞིག་བརྗོད་ཡོད་པ། རང་རིག་གི་འཛིན་སྟངས་ཡུལ་དེ་ལ་ག་རེ་དགོས་ཟེར་ན་ཤེས་པ་དགོས་རེད། ད་རང་རིག་གི་ཡུལ་ཙམ་ལ་དུ་ཤེས་པ་དགོས་མ་རེད། དཔེར་ན་ཤེས་པ་དང་འབྲེལ་བ་ཡོད་པའི་ཤེས་པའི་སྟེང་གི་མི་རྟག་པ་དང་ཤེས་པའི་སྟེང་གི་བྱས་པ་ལ་སོགས་པ་དེ་ཚོ་ཁོ་ཡུལ་དུ་བྱེད་ཐུབ་ཀྱི་རེད་དེ། ཁོ་འཛིན་སྟངས་ཡུལ་མ་རེད་བ། རང་རིག་གི་འཛིན་སྟངས་ཡུལ་ལ་ག་རེ་དགོས་རེད་ཟེར་ན་ཨ་ནི་ཤེས་པ་དགོས་རེད་ཟེར། ད་དེའི་གནས་བབ་དེ་ཀྱང་ཡག་གི་འདུག་དེ་ཅིག་བཤད་རེད་བ། ད་ན་འཛིན་རྣམ་ཟེར་ཡ་དེ་ཁོ་རང་རིག་གི་མཚན་ཉིད་ཀྱི་འཛིན་རྣམ་ཟེར་ཡ་དེ་ཚིག་གི་འབྲེལ་བ་དེ་རེད་ད། ད་དོན་དག་ལ་ངོ་མ་འཛིན་འོ་དེ་སྐབས་ལ་ད་རང་རིག་དེ་ལ་གང་ཅི་དགོས་རེད་ཟེར་ན། འོ་ན་དེ་འདྲ་ཡིན་ན། ག་ཟེར་བ་རེད། དེ་ནི་ཡིད་ཅན་གྱི་ཤེས་པ་འཛིན་དེ་ཉིད་ཀྱི་རྣམ་པ་ཅན་ཅིག་ཡིན་ན་རང་རིག་ཆགས་ཀྱི་རེད་པས་ཟེར་ན་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ད་དེ་སྔོན་ལ་གནས་བབ་དེ་ག་རེ་དགོས་རེད་ཟེར་ན། གནས་བབ་དེ་ག་རེ་དགོས་ཟེར་ན། འཛིན་རྣམ་ཟེར་ཡ་དེ་ནི་འགྲེལ་བཤད་དེ་ག་རེ་ཡོད་ཟེར་ན། ཡིད་ཅན་གྱི་ཤེས་པ་ཅིག་ཡོད་ར། ཡིད་ཅན་འཛིན་པའི་ཤེས་པ་དེ། གཉིས་སྣང་ནུབ་པའི་ཐོག་ནས་འཛིན་མཁན་ཞིག་དགོས་རེད། ངས་ད་ཞིག་གཉིས་སྣང་ནུབ་པའི་ཐོག་ནས་འཛིན་མཁན་ཞིག་གཉིས་སྣང་ནུབ་པའི་ཐོག་ནས་འཛིན་མཁན་ཞིག་གཉིས་སྣང་ནུབ་པའི་ཐོག་ནས་འཛིན་བསྡད་མཁན་རྣམ་པ་ཅན་ཞིག་དགོས་རེད། འཛིན་རྣམ་ཟེར་ཡ་དེའི་ནང་ལ་ད། འཛིན་རྣམ་ཟེར་ཡ་དེ་ང་ཚོ་མཚན་ཉིད་ཅིག་ཡོད་ར། མཚན་ཉིད་དེ་ག་རེ་རེད་ཟེར་ན། ང་ཚོ་བསྡུས་ཚིག་གི་བསྡུས་མིང་གི་ཚིག་བསྡུས་བཞག་ཆོག་གི་མཚན་ཉིད་ཅིག་རེད། ཕར་རིང་པོ་བྱས་པ་ཡིན་ན། འཛིན་པ་ཡུལ་ལ་བཞག་ནས། འཛིན་པའི་ཤེས་པ་དེ་ཡུལ་ལ་བཞག་ནས། ཤེས་པ་རང་རིག་གི་ཤེས་པ་དེ་འཛིན་འོང་དུས་སྐབས་ལ་གང་ཅི་འཛིན་དགོས་ཟེར་ན། གཉིས་སྣང་ནུབ་པའི་སྟེང་ནས་རྣམ་པ་ཤར་མཁན་གྱི་བློ་ཞིག་དགོས་རེད། ཡིད་ཅན་གྱི་ཤེས་པ་དེ་གཉིས་སྣང་ནུབ་པའི་སྟེང་ནས་འཛིན་མཁན་གྱི་རྣམ་པ་ཅན་གྱི་བློ་ཞིག་དགོས་རེད། དེ་འདྲ་ཞིག་དགོས་རེད། དེ་ངེས་པར་དུ་དགོས་རེད་ཟེར། ད་གཉིས་སྣང་ནུབ་ཟེར་དེ་ག་རེ་རེད། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། ང་ཚོ་ཅིག་སྔོ་འཛིན་མིག་ཤེས་འདྲ་བོ་ཅིག་གི་སྔོན་པོ་མཐོང་དུས་ཙ་ནས་གཉིས་སྣང་ནུབ་ཀྱི་ཡོད་མ་རེད། ག་ཟེར་རྒྱུན་ཆད་ཀྱི་སྣང་བ་ཡོད་རེད། དེ་ང་ཚོ་སོ་སོ་གི་མྱོང་བའི་ཐོག་ནས་ཧ་གོ་ཐུབ་ཀྱི་འདུག་ཁྱེད་རང་ཚོ་མདུན་ལ་ཡོད་པའི་དེབ་དང་མྱུ་གུ་དང་དེ་ནས་མེ་ཏོག་དེ་ཚོ་ཅིག་བལྟས་དང་། མིག་ཤེས་ཀྱིས་མཐོང་འོང་དུས་སྐབས་ལ་ཐག་རིང་པོའི་སྣང་བ་དེ་ཡོད་རེད་བ། རྒྱུན་ཆད་ཀྱི་སྣང་བ་དེ་འདུག་བ། མིག་ཤེས་ཀྱིས་མཐོང་འོང་དུས་སྐབས་ལ། བྱས་ཙང་རང་རིག་གིས་དེ་ནས་སོ་སོའི་ཡུལ་དུ་བྱས་པའི་ཤེས་པ་དེ་མྱོང་འོང་དུས་སྐབས་ལ་རྒྱུན་ཆད་ཡོད་མ་རེད། རྒྱུན་ཆད་ཡོད་མ་རེད། ཁོ་རང་གཉིས་ཡོད་ས་གི་ས་ཆ་ཡང་གཅིག་པ་འགོར་ཡོད་རེད། ངོ་བོ་དབྱེར་མེད་རེད་བ། ངོ་བོ་གཅིག་རེད་བ། ཡུལ་གྱི་ཤེས་པ་དེ་དང་ཡུལ་ཅན་གྱི་རང་རིག་གཉིས་པོ་དེ་ངོ་བོ་དབྱེར་མེད་རེད་བ། ད་གིན་ཞུས་པ་ནང་བཞིན་ངོ་བོ་དབྱེར་མེད་རེད། ཡོད་ས་མཉམ་དུ་ཡོད་རེད། མ་གཏོགས་ཐག་རིང་པོ་གང་ཡོད་མ་རེད། ཤེས་པ་དེ་ཐག་རིང་པོ་གཅིག་མྱོང་བྱ་ཤེས་པ་དེ་ཐག་རིང་པོ་གཅིག་དང་རང་རིག་དེ་ཐག་རིང་པོ་གཞན་པ་གཅིག་ཡོད་མ་རེད། དཔེར་ན་ངས་ད་དེ་ཁྱོད་དང་འདྲ་ནས་ཅིག་ཞུས་པ་ཡིན་ན། དཔེར་ན་ང་ཚོ་མིག་ཤེས་དེ་ག་ཡོད་རེད་ཟེར་ན། མིག་ཤེས་དེ་ག་ཡོད་ཟེར་ན། མིག་ཤེས་དེ་ད་ལྟ་མིག་ག་ས་དེ་མིག་དབང་རྟེན་ཁོག་པའི་ནང་ལ་ཡོད་རེད་པ། མ་གཞི་རང་རིག་དེ་ཡིད་ཤེས་རེད། དེ་ཡིན་ནའི་ཁོ་ཡོད་ས་དེ་ད་ག་རང་ཡོད་རེད། དབང་རྟེན་ཁོག་པའི་ནང་ལ་ཡོད་རེད། མིག་ཤེས་ཡོད་ས་ད་ག་རང་ཡོད་རེད། མ་གཏོགས་རང་རིག་དེ་མི་གི་གཉིད་ཀྱི་མཚམས་ལ་མར་ལྟ་བ་གཅིག་དང་། ཡང་མིན་ན་ཀླད་པའི་ནང་ལ་ཡར་ལྟ་བ་གཅིག་ཡར་ཡོད། ཨ་ནི་ཁོས་མྱོང་བྱ་བྱེད་པའི་མིག་ཤེས་དེ་ཨ་ནི་མིག་དབང་རྟེན་ཁོག་པའི་ནང་ལ་ཡོད་རེད་པས་ཟེར་ཡོད་མ་རེད། མྱོང་བྱ་གི་མིག་ཤེས་ག་ཡོད་ན་ཡོད་ས་དེ་ད་ག་རང་ལ་རང་རིག་ཡོད་རེད། རྣ་ཤེས་ཡིན་ན་ཁོ་ཨ་མཆོག་ནང་ལ་ཡོད་རེད། ད་ག་རང་རྣ་ཤེས་ཡུལ་ཅན་གྱི་རང་རིག་དེ་ཨ་མཆོག་ནང་ལ་ཡོད་རེད། རྣ་བའི་ཤེས་པ་ཡིན་ན་སྣ་ཁུང་ནང་ལ་ཡོད་རེད། རང་རིག་དེ་མཉམ་དུ་སྣ་ཁུང་ནང་ལ་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ཅིག་གཞན་རིག་གི་ཤེས་པ་དེ་ཚོ་དེ་འདྲ་མི་འདུག་ཡུལ་དང་ཡུལ་ཅན་གྱི་གོ་ས་ལོགས་ཀ་འདུག་བ། སྔོན་པོ་ཕར་འཕངས་འདུག་བ། ཡུལ་ཅན་ཚུར་ཚུར་ཡོད་དུས་ཕར་མཐོང་འོང་དུས་རྒྱུན་ཆད་ཀྱི་སྣང་བ་འདུག་བ། རང་རིག་གི་སོ་སོ་གི་མྱོང་བྱ་གི་ཤེས་པ་དེ་མྱོང་འོང་དུས་དེ་འདྲ་ཡོད་མ་རེད། རྒྱུན་ཆད་ཀྱི་སྣང་བ་ཡོད་མ་རེད། ཁོ། ག་ས། དེ་འདྲ་ཡིན་ཙང་རྒྱུན་ཆད་ཀྱི་སྣང་བ་དེ་ནུབ་དགོས་རེད། དེ་རེད་བ། དགེ་རྩ་ཤིན་ཏུ་དེ་ཁོ་རང་མིག་ཤེས་ཁོ་རང་ལ་དེ་སྣང་བ་དེ་ཡོད་རེད། རྒྱུན་ཆད་མཐོང་གི་ཡོད་རེད། མིག་ཤེས་ཁོ་རང་གིས་ལྟ་འོང་དུས་སྐབས་ལ། མིག་ཤེས་ཁོ་རང་གི་ནང་ལོགས་ནས་དེ་གའི་རྒྱུན་ཆད་པའི་ཚུལ་དུ་མཐོང་བ་དེ་མིག་ཤེས་ཁོ་རང་གི་ནང་ལོགས་དེ་ཚོར་བ་དེ་སླེབས་ཀྱི་ཡོད་རེད། སྣང་བ་དེ། དེ་ང་ཚོ་ཧ་གོ་ཐུབ། ད་ལྟ་གཙོ་བོ་དེ་ནི་ད་གིན་ག་རེ་ཟེར་དེ། ཡུལ་དང་ཡུལ་ཅན་གཉིས་གནས་ས་གཅིག་ལ་ཡོད་རེད་ཟེར་ཡ་དེ་འགྲེལ་བཤད་རེད། ད་མ་གཏོགས་དེ་གཉིས་སྣང་ནུབ་པའི་སྐད་ཆ་གང་མ་རེད། གཉིས་སྣང་ནུབ་ཡ་དེ་ཁོ་ག་རེ་ཟེར་ན། རང་རིག་ཁོ་རང་གི་སྣང་བ་ནང་ལ་ཡུལ་ཅན་ཤེས་པ་དང་ཡུལ་གཉིས་པོ་དེ་རྒྱུན་ཆད་ཀྱི་སྣང་བ་དེ་སླེབས་ཀྱི་མ་རེད། རང་རིག་ལས་གཞན་པའི་གི་ད་ང་ཚོ་རེད་བ། ཅིག་སྒོ་ལྔའི་རྣམ་ཤེས་ལ་སོགས་པ་དེ་ཚོ་ཡིན་ན། ཡུལ་དང་ཡུལ་ཅན་གྱི་བར་མཚམས་ལ་རྒྱུན་ཆད་ཀྱི་སྣང་བ་དེ་སླེབས་ཀྱི་རེད། བློ་ཁོ་རང་སོ་ལ་གནས་ཀྱི་ཡོད་རེད་དེ་ཟེར་དགོས། དེ་འདྲ་ཡིན་ཙང་གཉིས་སྣང་ནུབ་ཟེར་དུས་སྐབས་ལ་དེ་ནི་ང་ཚོ་དཔེ་ཆ་ནང་ལ་ཆུ་ལ་ཆུ་བཞག་ཟེར་འདུག་ཆུ་ལ་ཆུ་བཞག་ཟེར་ན་ག་རེ་ཟེར་དགོས་རེད། ཆུ་དྭངས་མ། དཔེར་ན་ཆུ་དྭངས་མ། ཆུ་དྭངས་མ་དཔེར་ན་ཆ་བཞག་ན་ད་ང་ཚོ། ཆུ་དྭངས་མ་ཡོད་ས་གི་གནས་འདྲ་བོ་གཅིག་གི་ནང་ནས། ཆུ་གཞན་པ་དྭངས་མ་ཅིག་ཁུར་བླུགས་ནས་དེ་ཆུ་དྭངས་མ་དེ་ངོ་ལ་མར་བླུགས་བཞག་ན། གཉིས་པའི་དམིགས་བསལ་ལ་ཕྱེ་ན་བླུགས་བྱེད་ཀྱི་ཆུ་དང་བླུགས་ས་གི་ཆུ་གཉིས་དེ་ལོགས་ཀ་ཡོད་ར། ནང་ལོགས་ལ་ང་ཚོ་ཕྱེ་མ་ཐུབ་རེད་མ་གཏོགས་ལོགས་ཀ་ཏུ་ཡོད་ར། ཡིན་ན་ཡང་། དེ་ང་ཚོ་མར་བླུགས་ཚར་བའི་རྗེས་ལ་འདྲེས་འགྲོ་གི་ར། འདྲེས་འགྲོ་དུས་ང་ཚོ་གི་དེ་ཕྱེ་ཐུབ་ཡ་ཡོད་མ་རེད། ད་ཁོ། ཆུ་གཅིག་གི་ཐོག་ལ་ཆུ་གཅིག་མར་བླུགས་པ་ཡིན་ན། བླུགས་བྱེད་ཀྱི་ཆུ་དང་བླུགས་ས་གི་ཆུ་གཉིས་པོ་དེ་དབྱེ་བ་ཕྱེ་ཐུབ་ཀྱི་མེད་པ། དེ་ནང་བཞིན་རང་རིག་དང་དེའི་ཡུལ་དེ་འཛིན་པ་གཉིས་པོ་དེ་དེ་ནང་བཞིན་རེད། ཆུ་ལ་ཆུ་བཞག་ནང་བཞིན། སྒོ་ལྔའི་རྣམ་ཤེས་ལ་སོགས་པ་དེ་འདྲ་ཡིན་ན་དེ་འདྲ་མ་རེད། ཁོ་ལོགས་ཀ་ཡོད་རེད། ལོགས་ཀ་ཡོད་པ་དེ་ཤེས་པ་ཁོ་རང་ཚོ་གི་སྣང་བ་ལ་སླེབས་ཀྱི་ཡོད་རེད་ཟེར། རྒྱུན་ཆད་ཡོད། རྒྱུན་ཆད་དང་ཤེས་པ་ཁོ་རང་ཚོ་གི་ཡུལ་མཐོང་དུས་རྒྱུན་ཆད་ཀྱི་ཐོག་ནས་མཐོང་གི་ཡོད་པ་དེ་སྣང་བ་སླེབས་ཀྱི་ཡོད་རེད། རང་རིག་གི་ཡུལ་མཐོང་དུས་སྐབས་ལ་སོ་སོའི་ཡུལ་དང་ཡུལ་ཅན་གཉིས་པོ་དེ་རྒྱུན་ཆད་ཀྱི་སྣང་བ་དེ་རང་རིག་ཁོ་རང་ལ་སླེབས་ཐུབ་ཀྱི་ཡོད་མ་རེད། ད་དེར་ད་གཙོ་བོ་དེ་དེ་རེད། ད་གིན་ཅིག་གོ་ས་གཅིག་མགོ་ལ་ཡོད་ཟེར་ཡ་འདྲ་པོ་དེ་ཚོ་ངས་འགྲེལ་བཤད་ད་ཞོར་གྱི་འགྲེལ་བཤད་དེ་རེད། ཨ་ནི་དེའི་དཔེ་དེ་ད་ཆུ་ལ་ཆུ་བཞག་ཟེར་ཅིག་གསུངས་པ། ད་ངས་ད་རེས་རང་རིག་གི་ཡུལ་ལ་སྐད་ཆ་བཤད་དུས་སྐབས་ལ་སྔོ་འཛིན་དང་དེ་ནས་དེ་འདྲའི་རྐྱང་རྐྱང་གི་དཔེ་བརྒྱབ་དེ་རེད། དེ་ངས་དཔེ་ཙམ་རེད་ད། མ་གཏོགས་ད་རང་རིག་མ་ཡིན་པའི་ཤེས་པ་གཞན་པ་ཡོངས་རྫོགས་ལ་ད་གིན་རང་རིག་གི་ཁོ་འགྲོ་སྟངས་ཅིག་ཡོད་ར། གཅིག་པ་རེད་ཟེར། མྱོང་བྱེད་རང་རིག་རེ་རེ་ཡོད་རེད། དེ་འགྲོ་སྟངས་གཅིག་པ་རེད་ཟེར། ད་གིན་སྔོ་འཛིན་མིག་ཤེས་ལ་སྦྱར་ཏེ་དཔེ་ཙམ་ཞིག་ཡིན་ཟེར། དཔེ་ཙམ་ཞིག་ད་དེ་གི་ཤེས་པ་གཞན་པ་རང་རིག་མ་ཡིན་པའི་ཤེས་པ་ཚང་མ་ལ་དེ་འདྲའི་བྱས་ནས་དེ་སོ་སོ་རང་རིག་གང་ཅི་ཡོད་པ་དང་རང་རིག་དེ་གི་ཤེས་པའི་བར་མཚམས་ལ་འབྲེལ་བ་གང་ཅི་ཡིན་པ་དང་ཆ་ཤས་ཡིན་མིན་གང་ཅི་ཡིན་པ་དང་། ཨ་ནི་དེ་གི་དེ་གོ་ཐུབ་པ་བྱེད་དགོས་རེད་ཟེར། ད་དེ་ལོག་ཤེས་དང་ལོག་ཤེས་མ་ཡིན་པའི་དབྱེ་བ་གང་ཡང་ཡོད་མ་རེད། ཉོན་མོངས་དུག་གསུམ་ཡིན་ན་ཡང་ཁོ་མྱོང་བྱེད་ཀྱི་རང་རིག་ཡོད་རེད། དེ་འདྲ་ཡིན་ཙང་དེ་གི་དེ་ཐུགས་ལ་བཞག་རོགས་གྱིས་ཟེར་ནས་ཞུ་ཡ་གཅིག་ཡིན། ད་རང་རིག་གི་འགྲེལ་བཤད་དེ་ད་དུང་རྫོགས་མེད། ད་དུང་རྫོགས་མེད། ད་ད་རེས་མ་གོ་ན་ཡང་རྗེས་མའི་དུས་ཚོད་ནང་ལ་ང་ཚོ་ད་དུང་ག་སོང་འགྲེལ་བཤད་ཁ་གསལ་རུ་འགྲོ་གི་རེད། དེ་འདྲ་ཡིན་ཙང་ང་ཚོ་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་འདྲ་ཞིག་ལ་མཚམས་བཞག་གི་ཡིན། དེ་ནས་ག་སོང་རེད། དེ་ནས་ག་སོང་རེད། ད་འདི་སྐོར་དེ་ལ་རྣམ་པ་ཚོ་གི་ཡན་འཇུག་ངས་རྟག་པར་ཞིག་ཞུ་གི་ཡོད་རེད། བགྲོ་གླེང་ཡག་པོ་བྱེད་དགོས་རེད་ཟེར་ཡ་དེ། ཕྱི་དྲོ་ནང་ཕན་ཚུན་བར་མཚམས་ལ་བགྲོ་གླེང་ཡག་པོ་བྱེད་དགོས་རེད། དེ་ག་དུས་ཡིན་ན་ཡང་སློབ་ཚན་རྫོགས་ཚར་བའི་རྗེས་ལ། དེ་ག་ས་དྲན་གསོ་རེ་རེ་བཏང་གི་ཡོད། དེ་གནད་འགག་ཆེན་པོ་ཡིན། དེ་འདྲ་བྱས་པ་ཡིན་ན་ནི་སོ་སོའི་སློབ་སྦྱོང་ཡར་རྒྱས་འགྲོ་གི་རེད། དེ་འདྲ་ཞུ་ཡ་ཡིན། ཨ་ནི་རྒན་བཀྲ་ཤིས་དོན་གྲུབ་བཀའ་དྲིན་ཆེ། དེ་ནས་སློབ་མ་ཚང་མར་གཟིགས་འཇགས་གནང་ཟེར་ཞུ་ཡ་ཡིན། ང་ཚོ་སློབ་ཚན་རྗེས་མའི་ནང་མཇལ་ཡོང་།